ས་བཅད་གཉིས་པ་འཐད་པའི་ལན་བཀོད་པ་དེ་ལ། གཞན་གྱི་ལུགས་དཔྱད་པ་དང་དེ་བཀོད་པ་གཉིས་འདུག་བ། ད་གཞན་གྱི་ལུགས་དཔྱད་དེ་ཡོད་དེ་ཤེས་དེར་ཁ་སང་། ད་ཁ་སང་དེ་ས་བཅད་དང་པོ་དེ་ཅི་ར་མ་འཕྲོད་འཕྲོད་ན་ཞིག་རེད་དེ་ཞེས་བྱས་ཙང་དེ། འཁྲུལ་དེ་འདུག་བ་དེ། ག་རེ་ཟེར་ན། ས་བཅད་དང་པོའི་གི་རྩ་བ་གཅིག་དེ་འོ་དེ་ལ་མར་བཞག་བཞིན་འདུག་བ་དེ། དེ་ཉིད་གཅིག་སྟེ་མྱོང་བ་དྲི་མ་ཡིན་ཟེར་དེ་དེ་ས་བཅད་དང་པོ་དེ་པའི་རྩ་བ་དེ་རེད་འདུག་བ། བྱས་ཙང་ང་དེ་དེ་ནས་མི་འདུག་ངས་དེ་དེ་ནས་ས་བཅད་གཉིས་པ་དེ་ལ་མར་ལེན་བཞག་འདུག་བ། དེ་དེ་ནས་ས་བཅད་གཉིས་པ་ཁ་དེ་ལ་མར་འཐེན་བཞག་ཡོད་ཙང་དེ་ནས་དེ་འཁྲུལ་དེ་དང་། འདི་དེ་རྩ་འགྲེལ་བྱ་སྟངས་དེ་ཏག་ཏག་བསྡད་མི་འདུག་དེ་ཉིད་གཅིག་སྟེ་མྱོང་བ་དྲི་མ་ཡིན་ཟེར་གྱི་གི་ཅིག་དགོངས་པ་དེ་ད་གིན་ཁ་སང་བཤད་དེ་ཡ་ས་བཅད་དེ་ཡ། གཉིས་ཀྱིས་སྟོང་པའི་གཞན་དབང་དངོས་ཡིན་ན་འདི་ཡི་དབྱེ་བ་གང་གིས་མ་རེད་རེད་བ། ཤེས་པར་འགྱུར་ཟེར། མ་ཟིན་པ་ཡི་ཡ་ཅི་བྱ་མི་རིགས་ཟེར་བ་དྲི་བ་དྲིས་རེད་བ། དེ་དྲི་བ་དེ་ཚིག་ལན། དེ་འདྲའི་གཞན་དབང་དེ་ཁོ་རང་ཉམས་མྱོང་གི་རང་རིག་གིས་གྲུབ་ཀྱི་རེད་ཟེར་རེད་ལ། དེ་འདྲའི་སེམས་ཁོ་རང་གི་རིག་པ་ཞིག་ཡོད་མ་རེད་ཟེར་ནས་དེ་ཉིད་གཅིག་སྟེ་མྱོང་བ་དྲི་མ་ཡིན་ཟེར་རྩ་བ་དེ་ལན་བརྒྱབ་འདུག་བ། བྱས་ཙང་ཁ་ཚུལ་དེ་པ་ར་དེ་ལ་ཅིའི་ཆ་མ་འཕྲོད་བྱས་ན་ཅི་རེད་དེ་དེ་ག་རེ་རེད་ན་བསམ་དེ་འཁོར་དེ། དེ་འཁོར་དེ་ཡ་དེ་འདི་རྩ་འགྲེལ་བྱ་སྟངས་ཁོ་རང་གི་ཆ་ལ་དེ་ཚིག་འཁྲུལ་དེ་ཡ་ས། ད་ཁ་ཚུལ། སེམས་ཙམ་པ་ལ་རང་རིག་ཁས་ལེན་དང་མི་ལེན་པའི་གི་རྣམ་གཞག་དེ་བཤད་དེ་ཡིན་པ། ད་དེ་ཁ་ཚུལ་དེའི་སྐོར་དེ་བཤད་པ་ཡིན། ད་དེ་ནི་ད་ལྟ་ད་སེམས་ཙམ་པའི་རང་རིག་ཁས་ལེན་ན་རང་རིག་དེ་ཅི་ནས་ཞིག་ད་ཁས་ལེན་སྟངས་ཤེས་གི་ཡིན་དང་། ཇི་ལྟར་སེམས་ཙམ་པའི་གི་ད་རང་རིག་བྲལ་ཡ་དེ། སྤྱིར་བཏང་ད་ལྟ་དཔལ་ལྡན་ཟླ་བའི་གི་རང་རིག་འགོག་པའི་ཕྱོགས་སྔ་བཟོ་ཡ་དེ་གཙོ་བོ་ཤོ་ལོ་ཡ་སི་གི་རྗེས་འགྲོ་གི་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་དེ་གི་ཕྱོགས་སྔ་གཙོ་བོ་བཟོས་དེ་ཡོད། རེད་བ། འདི་འཇུག་པའི་གི་རྩ་འགྲེལ་སྐབས་སུ་རང་རིག་འདོད་ངེས་ཀྱི་ཚིག་རང་རིག་སྒྲུབ་བྱེད་ཀྱི་རིགས་པ་གཏོང་བསྡད་ཡ་དེ། སློབ་དཔོན་ཤོ་ལོ་གི་ཚད་མ་ཀུན་ལས་བཏུས་པ་དང་དཔལ་ལྡན་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་གཉིས་ལས་རང་རིག་སྒྲུབ་བྱེད་ཀྱི་རིགས་པ་ཇི་ལྟར་བཀོད་པ་དེ་དག་འདི་ཚིག་ཕྱོགས་སྔ་རྩ་དང་བསྟན་ནས་ནི་བཀོད་འདུག་བ། ད་ཁོང་ཚོ་གི་རང་རིག་སྒྲུབ་པའི་རང་རིག་ཡིན་པའི་སྒྲུབ་བྱེད་རིགས་པ་ཅི་བཏང་བསྡད་ཡོད་ཟེར་ན། སྤྱིར་བཏང་རང་རིག་སྒྲུབ་བྱེད་ཀྱི་རིགས་པ་རྣམ་གྲངས་མང་པོ་ཡོད་པའི་ནང་ནས་རིགས་པ་གཙོ་བོ་ཞིག་གཉིས་བཏང་བ་རེད་ད། མཚན་ཉིད་སྒྲུབ་བྱེད་ཀྱི་རིགས་པ་གཅིག་དང་དྲན་པའི་གི་ནི་ག་རེ་ཡོད། རྟགས་ཀྱིས་རང་རིག་སྒྲུབ་ཡག་གི་རིགས་པ་གལ་ཆེ་ཤོས་ཤིག་གཉིས་རེད། བློ་ཚིག་གཉིས་པ་སྒྲུབ་ཡག་ཚད་མ་ཀུན་བཏུས་ནང་ལ་ཡིད་ཤེས་པ་དང་དེ་ཤེས་པའི་དབྱེ་བས་བློ་ཡི་མཚན་ཉིད་ཉིད་ཟེར། དེ་ཕྱིར་དྲན་པ་ལས་བྱུང་དེ་མཚན་ཉིད་དུ་ནི་རང་རིག་གྲུབ་ཟེར་ནས་ཚད་མ་ཀུན་བཏུས་ཀྱི་ནང་ལོགས་ལ་རང་རིག་སྒྲུབ་བྱེད་ཀྱི་རིགས་པ་གཙོ་བོ་ཞིག་གཉིས་བཀོད་རེད་བ། དེ་ངས་ད་འདི་ཤོད་དེ་ཡོད་དེ་ཚད་མ་ཀུན་བཏུས་ཀྱི་ཚིག་རེད་ད། ད་ཚད་མ་ཀུན་བཏུས་ཀྱི་ཚིག་ཡིན་ས་དེ་ལ་དཔལ་ལྡན་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་ལེའུ་གཉིས་པའི་ནང་ལོགས་ལ་ཧ་ཅང་གི་ཅིག་དགག་བཞག་གི་སྟེང་ལ་སྤྲོས་བཤད་ཞིབ་གནང་ཡིན་ཏེ། དེ་འདྲའི་རྐང་པ་དང་པོ་གཉིས་པོ་དེ་གི་བློ་ཚིག་གཉིས་ཀྱི་དུས་ཀྱི་རང་རིག་སྒྲུབ་ཡ་དེ་རེད། ཡིད་ཤེས་པ་དང་ཟེར་ན་ཡིད་སྔོན་པོ། ཡིད་སྔོན་པོ་དེ་ཤེས་པ་གཅིག་དང་ཡིད་ཀྱི་སྔོ་འཛིན་ཁོ་རང་གི་ཤེས་པ་གཉིས་ཡོང་གི་འདུག་ཡིད་ཤེས་པ་དང་དེ་ཤེས་པའི། རེད་བ། ཡིད་སྔོན་པོ་ཤེས་པ་གཅིག་དང་ཡིད་ཀྱི་སྔོ་འཛིན་ཁོ་རང་ཤེས་པ་གཉིས་ཡོང་ཤེས་ཡ་ས་དེའི་དབང་གིས་ཨ་ནི། ཡིད་སྔོན་པོ་ཤེས་པའི་གི་གཟུང་རྣམ་གཅིག་དང་། ཡིད་ཀྱི་སྔོན་པོ་ཤེས་ཡིད་ཀྱི་སྔོ་འཛིན་ཤེས་པའི་གི་འཛིན་རྣམ་གི་དེ་ལས་གི་བློ་ཚིག་གཉིས་པ་གཅིག་ཅིག་ཡོང་གི་རེད་ཟེར་ནས། ཡང་གཉིས་སྤྲད་ནས་དེ་ལྟ་བུའི་གཟུང་རྣམ་དེ་གཞན་རིག་འཛིན་རྣམ་དེ་དེ་ལས་རང་རིག་རེད་ཟེར་ནས་བློ་ཚིག་གཉིས་པའི་སྟེང་ན་རང་རིག་གཅིག་སྤྲད་པ་རེད། ད་དྲན་པའི་སྟེང་ལས་རང་རིག་སྒྲུབ་ཡ་དེ་རེད་ད། ད་དྲན་པའི་སྟེང་ནས་རང་རིག་སྒྲུབ་ཡ་དེ་རང་རིག་སྒྲུབ་བྱེད་ཀྱི་རིགས་པའི་རྐང་གི་ནང་ལོགས་ནས་ད་རིགས་པ་གཙོ་བོ་དེ་དྲན་པའི་སྟེང་ནས་རང་རིག་སྒྲུབ་ཡ་དེ་ཆགས་བསྡད་ཡོད། ད་ལྟ་བཀག་ཡ་དེ་གཙོ་བོ་དྲན་པའི་སྟེང་གི་རང་རིག་སྒྲུབ་ཡ་དེ་བཀག་ཡོད། རང་རིག་སྒྲུབ་བྱེད་ཀྱི་རིགས་པ་གཙོ་བོ་དེ་ཆགས་བསྡད་ཡོད་ས་དེ་བཀག་བསྡད་ཡོད། ད་ཁོང་ཚོ་གི་དྲན་པའི་སྟེང་གི་རང་རིག་སྒྲུབ་སྟངས་ཀྱི་ཅི་འདྲ་སྒྲུབ་པ་རེད་ཟེར་ན། སྔར་མ་མྱོང་བ་ལ། ཨ་ནི་ཕྱིས་དྲན་གྱི་ཡོད་མ་རེད། ཨ་ནི། སྔ་ སྔར་ཕྱིས་ནས་མྱོང་མེད་པ་ཅིག་ནི་ཕྱིས་དྲན་གི་མ་རེད་བ། དཔེར་ན་སྔར་སྔོན་པོ་མ་མྱོང་ན་ཕྱིས་སྔོན་པོ་དྲན་གི་མི་འདུག་ཟེར། དཔེར་ན་སྔར་སྔོན་པོ་མ་མཐོང་ན་ཨ་ནི་ཕྱིས་སྔོན་པོ་དྲན་གི་མ་རེད་བ་ཟེར། དེ་སྔར་སྔོན་པོ་མཐོང་མེད་ན་ཕྱིས་སྔོན་པོ་དྲན་གྱི་མེད་པ་ཡིན་ཙང་ཨ་ནི་སྔར་མ་མྱོང་པ་ཕྱིས་ག་རེ་དྲན་པ་ཡོད་མ་རེད་ཟེར་ཏེ་ད་ཁོ་རང་རྩ་བའི་གྲུབ་མཐའ་ན། ད་ཕྱིས་ཀྱི་དྲན་པ་ལ་བརྟེན་ནས་སྔར་གྱི་མྱོང་བ་དཔོག་ཐུབ་ཀྱི་འདུག་ཟེར་ལ། སྔོ་འཛིན་ཕྱིས་ཀྱི་མྱོང་བ་ཡིན་ཏེ་དེ་ཕྱིར་དྲན་པ་ཞེས་པའི་ཞེས་ཟེར། དཔེར་ན་སྔོན་པོ་བཞིན་ཟེར་ནས་ད་རང་རིག་དྲན་པའི་སྟོབས་ཀྱིས་རང་རིག་འཁྲུལ་གཞི་ཅི་རིགས་པ་དེ་སྐྱེ་གི་ཡོད་ད། སྔོ་འཛིན་ཕྱིས་ཀྱི་མྱོང་བ་ཡིན་ཏེ་དེ་ཕྱིར་དྲན་པ་ཞེས་པའི་ཞེས་དཔེར་ན་སྔོན་པོ་བཞིན་ཟེར། བྱས་ཙང་ཕྱིས་ཀྱི་དྲན་པ་ལས་སྔར་གྱི་སྔོ་འཛིན་ལ་མྱོང་བ་ཡོད་པ་དེ་དཔོག་རེད་ད། མྱོང་བ་དེ་ལ་རང་མྱོང་དང་གཞན་མྱོང་གཉིས་སུ་ཁ་ཚིག་བཅད་ནས། ཨ་ནི་གཞན་མྱོང་དེ་རིགས་པས་བཀག་པ་རེད། ཨ་ནི་རང་མྱོང་དེ་རང་རིག་རེད་ཟེར་ནས་འདུག་སེ་བྱས་ནས་རང་རིག་གྲུབ་ཡོད་རེད་བ། ད་གཞན་མྱོང་རིགས་པས་བཀག་སྟངས་དེ་ག་རེ་བཀག་པ་རེད་ཟེར་ན། གཞན་མྱོང་དེ་ཐུག་མེད་དུ་ཐལ་བའི་རིགས་པ་དང་ཡུལ་གཞན་མི་འཕེན་པའི་རིགས་པ་ཟེར་ནས། ད་ཕྱོགས་གླང་ཡབ་སྲས་ཀྱི་གཞུང་གི་ནང་ལོགས་ལ། གཞན་མྱོང་རིགས་པས་བཀག་ཡ་དེ་རིགས་པ་གཉིས་བཏང་བ་རེད་ད། ཡུལ་གཞན་དུ། ཐུག་མེད་དུ་ཐལ་བའི་རིགས་པ་དང་ཡུལ་གཞན་ལ་མི་འཕེན་པའི་རིགས་པ་གཉིས་ཀྱི་ཐོག་ནས་བཀག་པ་རེད་ད། ད་ལྟ་དཔལ་ལྡན་ཟླ་བའི་གི་རང་འགྲེལ་ནང་ལ་དེ་ལ་ཡང་ཁ་སྐོང་འདྲ་བོ་ཅིག་ཨ་ནི། རིགས་པ་གཅིག་བསྣན་ནས། ག་རེ་ཡིན་པ་དེ། རྣམ་ཤེས་རིགས་མཐུན་ཅིག་ཅར་དུ་འཇུག་པའི་ཐལ་བའི་རིགས་པ་ཅིག་ཡང་བསྣན་ནས་ཡང་ཁ་སྐོང་མཛད་ནས་རིགས་པ་གསུམ་ནང་བཞིན་བཟོས་ནས་དཔལ་ལྡན་ཟླ་བའི་རང་འགྲེལ་ནང་བཀག་པ་དང་། ད། ཕྱིས་ཀྱི་དྲན་པ་ལས་སྔར་གྱི་དཔེར་ན་སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་མཐོང་བའི་གནས་སྐབས་དེ་ལ་སྔོ་འཛིན་མིག་ཤེས་ཁོ་རང་ལ་མྱོང་བ་ཡོད་པ་དེ་ཕྱིས་ཀྱི་དྲན་པ་ལ་བརྟེན་ནས་དཔོག་པ་རེད། སྔོ་འཛིན་མིག་ཤེས་སྔོན་པོ་མཐོང་བ་དེའི་ཚེ་སྔོ་འཛིན་མིག་ཤེས་ཁོ་རང་ལ། སྔོ་འཛིན་མིག་ཤེས་ཁོ་རང་མྱོང་བ་བཞིན་དུ། གང་ཡིན་ཞེ་ན་སྔོ་འཛིན་མིག་ཤེས་བཀག་སྟེ་སྔོ་འཛིན་མིག་ཤེས་ཁོ་རང་མྱོང་བ་ཡོད་དེ་ཕྱིས་སུ་ངས་མཐོང་བྱུང་སྙམ་པའི་ཡིད་ཀྱི་སྔོ་འཛིན་དྲན་ཡོང་གི་འདུག་བ། དེ་འདྲ་ཡིན་ཙང་བཀག་སྟེ་སྔོ་འཛིན་མིག་ཤེས་ཁོ་རང་མྱོང་བ་བཞིན་དུ་ཞེས། དེ་ཚེ་སྔོ་འཛིན་མིག་ཤེས་ཁོ་རང་མྱོང་བ་དེ། ད་སྔོ་འཛིན་མིག་ཤེས་ལས་ཤེས་པ་རྫས་གཞན་ཞིག་ཤེས་པ་གཞན་ཞིག་གིས་ཅིག་མྱོང་གི་ཡིན་ན་དེ་ལྟ་བུའི་ཤེས་པ་དེ་ཡང་གཞན་གྱིས་མྱོང་། དེ་ཡང་གཞན་གྱིས་མྱོང་། དེ་ཡང་གཞན་གྱིས་མྱོང་གི་ཡིན་ཙང་། ཨ་ནི་མྱོང་བ་མྱོང་བྱེད་ཐུག་མེད་དུ་ཐལ་གི་འདུག་ཟེར་ནས་ཅིག་སྐྱེས་པ། ད་སྔོ་འཛིན་དེ། སྔར་གྱི་སྔོ་འཛིན་དེ། མྱོང་བ་དེ་སྔོ་འཛིན་སྐད་ཅིག་གཉིས་པའི། རེད་བ། ག་རེ་ཡིན། སྔར་གྱི་སྔོ་འཛིན་དེ་སུས་མྱོང་བ་རེད་ཞེ་ན་སྔོ་འཛིན་སྐད་ཅིག་ཕྱི་མས་མྱོང་བ་རེད་ཟེར་ད། ཤེས་པ་གཞན་ཞིག་མྱོང་ན་དེ་ཐུག་མེད་རེད་སོང་ང་། ད་ཤེས་པ་གཞན་གྱིས་མྱོང་བ་མ་རེད། ག་རེ་མྱོང་བ་རེད། སྔོ་འཛིན། སྔོ་འཛིན་སྔ་མ་དེ་སྔོ་འཛིན་ཕྱི་མས་མྱོང་བ་ཡིན་ཟེར། རེད་བ། དེ་ལྟར་སྔོ་འཛིན་སྔ་མ་དེ་སྔོ་འཛིན་ཕྱི་མས་མྱོང་བ་རེད་ཟེར་ལབ་པ་ཡིན་ན། ཨ་ནི་སྔོ་འཛིན་ཕྱི་མ་དེ་ཨ་ནི་ཡུལ་སྔོན་པོ་ལ་མ་འཕེན་པ་མ་འཇུག་པའི་ཐལ་བ་ཡོད་རེད། ག་རེ་ཟེར་ན་སྔོ་འཛིན་ཕྱི་མ་དེ་རང་ལ་ཉེ་བའི་གཟུགས་ལྡན། ཨ་ནི་སྔོ་འཛིན་སྔ་མ་དེ་བོར་ནས་ཁོ་རང་ལ་རིང་བའི་གི་ཕྱི་རོལ་གྱི་གཟུགས་ལ་མ་འཇུག་པའི་ཐལ་བ་འདུག་ཟེར་ནས་ཡུལ་གཞན་ལ་མི་འཕེན་པའི་ཐལ་བ་དེ་དང་། ང་ཡ་ད། ད་དེ་ལ་ཁ་སྐོང་གི་རིགས་པ་དེ་ཟླ་བ་གྲགས་པས་ག་རེ་གསུངས་པ་རེད་ཟེར་ན། ད་སྔོ་འཛིན་གྱི་ཕྱི་མའི་གི་དེ། སྔོ་འཛིན་སྔ་མ་ཡང་མྱོང་། ཡུལ་གཞན་ལ། ཡུལ་སྔོན་པོ་ལ་མ་འཕེན་པའི་ཐལ་བ་ཡོད་མ་རེད་ཟེར་ཏེ། ཨ་ནི་སྔོ་འཛིན་སྐད་ཅིག་གཉིས་པའི་གནས་སྐབས་དེ་ལ། ཡུལ་སྔོན་པོ་མཐོང་དེ་གི་སྔོ་འཛིན་གཅིག་དང་། སྔར་གྱི་སྔོ་འཛིན་དང་པོ་མཐོང་དེ་གི་སྔོ་འཛིན་གཉིས། དེའི་གནས་སྐབས་དེ་ལ་ད་སྔོ་འཛིན། སྔོ་འཛིན་ཤེས་པ་མ་འདྲ་བ་གཉིས་དེ་ལས་ས་འདུག་ཟེར་ད། དེ་ཟླ་བ་གྲགས་པས་ཡང་ཁ་སྐོང་ཟེར་ཏེ། ད་སྔོ་འཛིན་ཕྱི་མ་དེ་གི་ཡུལ་གཞན་མ་འཕེན་པའི་གི་སྐྱོན་ཡོད་མ་རེད་ད། ཁོ་ཡུལ་གཞན་སྔོན་པོ་ལ་འཕེན་གྱི་ཡོད་རེད་ཟེར་ལབ་ན། ད་ཡུལ་སྔོན་པོ་ནང་དེ་ཡུལ་གཞན་སྔོན་པོ་མཐོང་དེ་གི་སྔོ་འཛིན་ཕྱི་མ་གཅིག་ཡོད་རེད་བ། སྔོ་འཛིན་སྐད་ཅིག་དང་པོ་མྱོང་དེ་གི་ཡང་སྔོ་འཛིན་ཕྱི་མ་གཅིག་ཡོད་རེད་བ། དེ་འདྲའི་དེའི་གནས་སྐབས་དེ་ལ་སྔོ་འཛིན་མི་འདྲ་བ་གཉིས་ལས་ས་འདུག་བ་ད། སྔོ་འཛིན་མིག་ཤེས་མ་འདྲ་བ་གཉིས་དེ་ཆགས་ཚར་རེད། སྔོ་འཛིན་མིག་ཤེས་མ་འདྲ་བ་གཉིས་ཆགས་ཚར་ཡིན་ཙང་། དེ་ནི་དེའི་གནས་སྐབས་སུ་ད་གང་ཟག་དེའི་རྒྱུད་ལ་རྣམ་ཤེས་རིགས་མཐུན་ཅིག་ཅར་དུ་འཇུག་པར་ཐལ། དེ་ལྟ་བུའི་ཨ་ནི་ག་རེ་ཡིན། སྔོ་འཛིན་མིག་ཤེས་རྫས་ཐ་དད་པ་གཉིས་ཅིག་ཅར་དུ་སྐྱེ་བས་ཞེས་ཟེར་ནས། དེ་ནི་རྣམ་ཤེས་རིགས་མཐུན་ཅིག་ཅར་དུ་ཐལ་བ་དེ་དོགས་སུ་གཏོང་བ་རེད། དེ་ཕྱོགས་གླང་ཡབ་སྲས་གཞུང་གི་ནང་ལ་དངོས་སུ་ཡོད་མ་རེད། ཡིན་ན་ད་དེ་རིགས་པས་འགྲེལ་ནས་དེ་འདྲ་ཞིག་འཐེན་གི་ཡོད། རིགས་པས་འགྲེལ་ནས་དེ་འདྲ་ཞིག་འཐེན་པ་ཡིན་ཙང་དེ་དཔལ་ལྡན་ཟླ་བས་ཡང་ས་དང་ཡང་ག་རེ་ཁ་སྐོང་ནང་བཞིན་མཛད་པ་རེད་བ། ད་དེ་འདྲའི་སེམས་ཡིན་དེ་ལ་དེ་ནས་ད་རྣམ་ཤེས་རིགས་དེ་ཅིག་ཅར་དུ་འགྱུར་ཐལ་བ་དེ། ད་རིག་པ་གསུམ་པ་དང་རྣམ་ཤེས་རིགས་དེ་དེའི་ཚེ་རྣམ་ཤེས་དེ་འདྲའི་གི་གཉིས་ཅིག་ཅར་དུ་འགྱུར་བ་ཡིན་ན། ཨ་ནི་གང་ཟག་གཅིག་གི་རྒྱུད་ལ་རྣམ་ཤེས་རིགས་དེ་ཅིག་ཅར་དུ་འགྱུར་བར་ཐལ་བ་འདུག། གང་ཟག་གཅིག་གི་རྒྱུད་ལ་རྣམ་ཤེས་རིགས་དེ་ཅིག་ཅར་དུ་འགྱུར་ཟེར་འདི་རིགས་མ་ནི་སེམས་ཅན་རྣམས་ནི་རྣམ་པར་ཤེས་པ་ཅན་རེ་རེ་བའོ་ཟེར་གསུངས་འདུག་ག་ཟེར་ནས། ཨ་ནི་མདོ་དོན་ག་འགྲོ་གི་འདུག་ཟེར། ད་རིགས་པ་གསུམ་གྱི་སྟེང་ནས་གཞན་ཉིད་བཀག་འདུག་བ། ཨ་ཡ། ད་འདིའི་སྐབས་སུ་རིགས་པ་གསུམ་པ་དེ་མགོ་རྙོག་ཚ་ཤོས་ཅིག་རེད། འདི་སྤྱིར་བཏང་ནས་རྙོག་དྲ་ཚ་ཤོས་དང་མཁས་པ་རྣམས་ཀྱིས་དཔེ་བགྲོ་གླེང་བརྩི་དགོས་ས་ཞེ་པོ་ཅིག་རེད། འདི་ཡང་སོ་སོའི་ཁ་ནང་དུ་ཤོག་བསམ་མནོ་ནང་དུ་དང་བསམ་མནོ་མང་པོ་གཏོང་གི་ཡོད་པའི་གནད་དོན་དེ་རིགས་པ་གསུམ་པ་དེ། དཔལ་ལྡན་ཟླ་བས་ཡང་ཁ་སྐོང་མཛད་ཡོད་ཡ་རིགས་པ་དེ། ད་དེ་ལ་རྣམ་ཤེས་རིགས་དེ་ཨ་ནི་ཅིག་ཅར་དུ་ག་རེ་ཡོང་། གང་ཟག་གཅིག་གི་རྒྱུད་ལ་རྣམ་ཤེས་རིགས་དེ་ཅིག་ཅར་དུ་སྐྱེ་བའི་ཐལ་བ་ཡོད་མ་རེད། རྣམ་ཤེས་རིགས་དེ་ཅིག་ཅར་དུ་སྐྱེ་གི་རེད་ད། རེད་བ། དཔེར་ན། ཨ་ནི། ག་རེ་ཡིན་བ། ད་རྣམ་ཤེས་རིགས་དེ་ཅིག་ཅར་དུ་སྐྱེ་གི་ཡོད་རེད་ཟེར། སྐྱེ་བའི་དཔེ་མཚོན་ན་དེ་འགྲེལ་བཤད་མཁན་པོའི་གི་སྐད་དང་གཅིག། བོད་སྔ་རབས་པའི་གི་བཤད་ཚུལ་གཉིས། དེ་དགོངས་པ་རབ་གསལ་ནས་མར་བཀོད་ནས་བཤད་ཚུལ་གཉིས་པོ་དེ་ཕར་བཀག་པ་རེད། དེ་དགོངས་པ་རབ་གསལ། ད་དང་པོ་འགྲེལ་བཤད་མཁན་པོའི་གི་ག་རེ་བཤད་ཡོད་ཟེར་ན། ད་ལྟ་རིགས་པ་གསུམ་པ་དེ་ལ་རྣམ་ཤེས་རིགས་དེ་ཅིག་ཅར་དུ་སྐྱེ་བ་ཐལ་གི་རེད་ཟེར་ལ་རེད། རྣམ་ཤེས་རིགས་དེ་ཅིག་ཅར་དུ་སྐྱེ་བ་ཐལ་གི་རེད་ཟེར། ཐལ་བ་དེ་འཕངས་ཚར་རེད། རྣམ་ཤེས་རིགས་དེ་ཅིག་ཅར་དུ་སྐྱེ་བའི་ཐལ་གི་ཅིག་ཡོད་མ་རེད། རྣམ་ཤེས་རིགས་དེ་ཅིག་ཅར་སྐྱེ་བ་ཡོད་རེད་ཟེར་ནས་དེ་ཡང་བརྟག་པ་མཐའ་བཞི་བཟོ་ནས་བཤད་གི་ཡོད་རེད། རྣམ་ཤེས་རིགས་དེ་ཅིག་ཅར་དུ་མཐའ་བཞི་བཀག་དེ་ད་ལྟ། ཤེས་བྱའི་ཟེར་ཚང་མ་དེ་བཤད་ཅིག་དེ་ནས་ཕར་བཀག་བཞག། དེ་ནས་རྣམ་ཤེས་རིགས་དེ་ཅིག་ཅར་དུ་འཇུག་གི་ཡོད་རེད། འཇུག་གི་རེད་ད་ཟེར་ནས་ཡང་སྐད་ཆ་ཅིག་སླེབས་ཡོད་གི་རེད། རྣམ་ཤེས་ཅིག་ཅར་དུ་ཐལ་འགྲོ་གི་རེད་ཟེར་ཕར་ལབ་ཚར་རེད། རྣམ་ཤེས་རིགས་དེ་ཅིག་ཅར་དུ་ཐལ་འགྲོ་མ་ཤེས། རྣམ་ཤེས་རིགས་དེ་ཅིག་ཅར་སྐྱེ་གི་རེད་ད་ཟེར་ནས་ཡང་བསམ་ཚུལ་ཅིག་ཡོང་གི་རེད་བ། དེ་བསམ་ཚུལ་དེ་བཤད་རེད། ད་དེ་བཞི་པ་ན་ཆོག་གི་འདུག་ཨ། ཨ་ཡ། ད་རྣམ་ཤེས་རིགས་དེ་ཅིག་ཅར་དུ་འཇུག་གི་རེད་ད་ཟེར་ན་འཇུག་ཡོད་གི་དཔེར་ན་དེ། ད། རྣམ་ཤེས་རིགས་དེ་ཅིག་ཅར་འཇུག་གི་རེད་ད་ཟེར། འཇུག་ནི་དཔེར་ན་ཟེར་ནས་གི་དཔེ་དེ་འཇུག་པའི་རང་འགྲེལ་ནང་ལ་གསལ་པོ་ཡོད་མ་རེད། ད་དེ་ཕར་དེ་བཀག་ཡ་དེ་ཡོད་རེད། ད་འཇུག་པའི་རང་འགྲེལ། རེད་བ། འཇུག་པའི་རང་འགྲེལ་ནང་ག་ལ་ཟེར། རྣམ་པར་ཤེས་པ་ཨུཏྤ་ལའི་འདབ་མ་བརྒྱ་འཕེལ་བ་ལྟར་རིམ་གྱིས་འབྱུང་བ་རྣམས་ཅིག་ཅར་དུ་འབྱུང་བ་མངོན་པ་ལྟ་བུའོ་ཟེར་ནས། ད་དེ་ལན་དེ་འཇུག་པའི་རང་འགྲེལ་དངོས་སུ་ཡོད་རེད། རེད་བ། ད་དེའི་གི་ཕ་གི་གི་ཁ་ཅིག་གི་ཚེ་ཤོ་ངན་རྣམ་ཤེས་དེ་ཅིག་ཅར་དུ་འཇུག་གི་རེད་ད། དཔེར་ན་ཟེར་ནས་གི་རྣམ་ཤེས་རིགས་མཐུན་ཚིག་ངེས་ཚུལ་དེ་དཔལ་ལྡན་ཟླ་བའི་རང་འགྲེལ་ནང་ཚིག་གསལ་པོ་ངེས་ཚུལ་ཡོད་མ་རེད། དེ་ངེས་ཚུལ་མེད་ཡིན་ཙང་ད་ཤུགས་བསྟན་གྱི་ཚིག་ལན་རྒྱག་ཡ་དེ། ཤུགས་བསྟན་གྱི་ཚིག་ལན་རྒྱག་སྟངས་དེ་ད་མཁས་པ་སོ་སོ་ལ་ངེས་ཚུལ་མ་འདྲ་བ་སླེབས་ཡོད་ཙང་། དེ་ལ་འགྲེལ་བཤད་མཁན་པོའི་གི་རྒྱ་གར་གྱི་པཎྜི་ཏ་འགྲེལ་བཤད་མཁན་པོའི་ངེས་ཚུལ་ནང་དང་བོད་གངས་ཅན་ཞིང་དབུ་མ་སྔ་རབས་པ་རྣམས་ཀྱི་ངེས་ཚུལ་བཟོ་སྟངས་གཉིས་སླེབས་རེད་བ། ད་འགྲེལ་བཤད་མཁན་པོའི་ངེས་ཚུལ་ག་རེ་བཟོས་ཟེར་ན། རྣམ་ཤེས་རིགས་དེ་ཅིག་ཅར་འཇུག་གི་རེད་ད། དཔེར་ན་གར་ལ་ལྟ་བ་དེའི་ཚེ་གཟུགས་འཛིན་མིག་ཤེས། སྒྲ་འཛིན་ཉན་ཤེས། དྲི་འཛིན་སྣ་ཤེས། རོ་འཛིན་ལྕེ་ཤེས། རེག་བྱ་འཛིན་པའི་ལུས་ཤེས་ཏེ། ཡུལ་ལྔ་ལ་དམིགས་པའི་ཡུལ་ཅན་དབང་ཤེས་ལྔ་ཅིག་ཅར་དུ་སྐྱེ་རེད་བ་ཟེར། འགྲེལ་བཤད་མཁན་པོས་དེ་ལན་བྱ། རྣམ་ཤེས་རིགས་མཐུན་ཅིག་ཅར་སྐྱེ་གི་རེད་ད་ཟེར། ག་རེ་སྐྱེ་གི་རེད་ཟེར་ན། གཟུགས་སོགས་དེ་ལྔ་མཐོང་བའི་མིག་ཤེས་ལ་སོགས་པའི་དབང་ཤེས་ལྔ་ཅིག་ཅར་དུ་དུས་གཅིག་ཏུ་སྐྱེ་གི་རེད་བ་ཟེར། རེད་བ། འགྲེལ་བཤད་ཀྱི་དེ་འདྲའི་གོ་བ་ལེན། ད་དེ་རྣམ་ཤེས་རིགས་མཐུན་ཅིག་ཅར་སྐྱེ་གི་རེད་ད། ཡུལ་ལྔ་མཐོང་བའི་ཡུལ་ཅན་དབང་ཤེས་ལྔ་ཅིག་ཅར་དུ་སྐྱེ་གི། དུས་གཅིག་ཏུ་ཅིག་ཅར་སྐྱེ་གི་རེད་ད་ཟེར་རེད་ལ། དེ་ལས་ད་དཔལ་ལྡན་ཟླ་བའི་ལན་དངོས་སུ་རྒྱག་ཡས་དེ། དེ་དག་ཡུལ་ལྔ་མཐོང་བའི་མིག་ཤེས་ལྔ་པོ་དེ་རིམ་གྱིས་འབྱུང་ཡང་ཅིག་ཅར་དུ་འཇུག་པ་མངོན་པ་ལྟ་བུ་རེད། དཔེ་དང་ཨུཏྤ་ལ་འདབ་མ་བརྒྱ་འཕེལ་བ་ན་རིམ་གྱིས་འཕེལ་བའི་ཅིག་ཅར་དུ་འཕེལ་བ་ལྟ་བུ་རེད་ཟེར་ནས་དཔེ་དེ་བཞག་པ་རེད། འགྲེལ་བཤད་མཁན་པོའི་གི་དགོངས་པ་དེ་བླངས་པ་རེད། དེ་དགོངས་པ་དེ་འདྲའི་བླངས་པ་ཡིན་ན་ཕ་གི་ཅི་ཆགས་ཚར་རེད། རང་རིག་སྒྲུབ་མཁན་གྱི་མདོ་སེམས་གཉིས་ཀྱི་སྐད་ཆ་ག་རེ་བཤད་ས་རེད། ཡུལ་གཟུགས་སྒྲ་ལ་སོགས་པ་ཡུལ་ལྔ་མཐོང་བའི་ཡུལ་ཅན་དབང་ཤེས་ལྔ་པོ་དེ་རིམ་གྱིས་སྐྱེ་བ་ཁས་ལེན་ས་རེད། ཁོང་ཚོ་བཤད་ཡ་དེ་དངོས་ཡོད་གནས་ཚུལ་ཁོང་ཚོ་རིམ་གྱིས་སྐྱེ་གི་རེད་དེ། འཇུག་པ་གཉིས་པའི་ཅི་རེད། ཅིག་ཅར་དུ་འཇུག་པ་ལྟ་བུ་ངེས་གི་རེད་ཟེར་ནས་ཕར་ལན་རྒྱག་ཚར་བ། ལན་རྒྱག་ངེས་སུ་རེད། འདི་གཟའ་ཚང་མ་ཚོ་ནི་འཁྲུག་གི་ཡོད་ད། རང་རིག་སྒྲུབ་མཁན་གྱི་སེམས་ཙམ་པ་དེ་གྱིས་ལན་རྒྱག་གི་ཡོད་རེད་བ། དེ་རང་རིག་རིགས་པ་བཏང་དེ་ངས་དེ་ད་ལྟ་ཤུགས་ངན་འདོད་པ་བྱེད་པའི་སྐབས་རེད་བ། ཤུགས་ངན་འདོད་པ་བྱེད་པའི་སྐབས་ཡིན་ཙང་སེམས་ཙམ་པའི་གི་འདོད་པ་བཤད་གི་ཡོད་རེད་བ། སེམས་ཙམ་པས་ཅི་ཤེས་ཤེས་ཟེར་རང་རིག་འགྲེལ་བཤད་ཡ་ལ་རེད་བ། སྔར་མ་མྱོང་ན་ཤེས་ཟེར་དྲན་གྱི་མི་འདུག་དྲན་པ་ལ། མྱོང་བ་ལ་རང་མྱོང་དང་གཞན་མྱོང་གཉིས་འགལ་ཟེར་ནས། གཞན་མྱོང་དེ་བཀག་ནས་ད་རང་མྱོང་དེ་རང་རིག་རེད་ཟེར་ནས་སེམས་ཙམ་པས་འགྲེལ་དེ་བཤད་ར་བ། སྐད་ཆ་བཤད་མཁན་གཙོ་བོ་སེམས་ཙམ་པ་རེད་བ་དེ་དེ། ད་སེམས་ཙམ་པས་སུ་ལ་འགྲེལ་གི་རེད། རང་རིག་མི་འདོད་མཁན་དེ་ཀྱིས་འགྲེལ་དེ་བཤད་ར་བ། རང་རིག་མི་འདོད་མཁན་འགྲེལ་དེ་བཤད་ཡ་ཙང་ད་ཁྱེད་རང་གཞན་གྱིས་མྱོང་ན་དེ་ཐུག་མེད་རེད་འདུག་ཕྱི་མས་མྱོང་ན་ཡུལ་གཞན་ལ་མི་འཕགས་འདུག་འཕགས་ཟེར་གི་ཡིན་ན་སྐབས་དེ་ལ་རྣམ་ཤེས་མ་འདྲ་བ་གཉིས་གཉིས་ལས་རྣམ་ཤེས་ཐ་དད་དུ་རྣམ་ཤེས་རིགས་དེ་ཅིག་ཅར་དུ་ཐལ་བ་འདུག་ཟེར་རིགས་པ་གསུམ་པ་གཏོང་རེད་བ། ད་རྣམ་ཤེས་རིགས་དེ་ཅིག་ཅར་དུ་ཐལ་གི་ཡོད་མ་རེད། རྣམ་ཤེས་རིགས་དེ་ཅིག་ཅར་དུ་སྐྱེ་གི་རེད་ད་ཟེར། རྣམ་ཤེས་རིགས་དེ་ཅིག་ཅར་དུ་སྐྱེ་བ་དེ་ཕར་བཀག་ཡིན་དེ་ལ་རིགས་པ་བཞི་པ་རེད་བ། དེ་གཞན་མྱོང་རིགས་པ་ག་ཚོད་དང་བཀག་གི་འདུག་རིགས་པ་བཞི་ཡི་སྟེང་ནས་གཞན་མྱོང་བཀག་དེ་བཞིན་གོ་བ། ད་ནི་དེ་རིགས་པ་གསུམ་པ་དེ་རེད། བཞི་པ་དེ་རེད་བ། རྣམ་ཤེས་རིགས་དེ་ཅིག་ཅར་དུ་ཐལ་གི་འདུག་ཟེར་ན་རྣམ་ཤེས་རིགས་དེ་ཅིག་ཅར་དུ་ཐལ་གི་མ་རེད་ད་ཟེར་ངེས། རྣམ་ཤེས་རིགས་དེ་ཅིག་ཅར་དུ་ཐལ་གི་རེད་ཟེར་ངེས་དེ། དཔེར་ན་གཞན་གྱིས་མྱོང་ཟེར་ན་ཡང་རང་རིག་མི་འདོད་མཁན་གཅིག་གིས་གཞན་གྱིས་མྱོང་གི་རེད་ཟེར་ལབ་རེད་བ། ཡང་རང་རིག་མི་འདོད་མཁན་གཅིག་ནི་ཕྱི་མས་མྱོང་གི་རེད་ཟེར་ལབ་བཤད་རེད་བ། ཡང་རང་རིག་མི་འདོད་མཁན་དེ་སྐད་ཆ་ག་རེ་བཤད་གི་བཤད་ཟེར་གི་རེད། ཡུལ་གཞན་ལ་མི་འཕགས་ཟེར། ཡུལ་གཞན་ལ་འཕགས་གི་རེད་ད་ཟེར་ལབ་རེད། རྣམ་ཤེས་རིགས་དེ་ཅིག་ཅར་ཐལ་བ་གཏོང་རེད་བ། རྣམ་ཤེས་རིགས་དེ་ཐལ་བ་ཅིག་ཅར་གཏོང་རེད། ཅིག་ཅར་དུ་ཐལ་གི་མ་རེད་ད། རྣམ་ཤེས་རིགས་དེ་ཡོད་རེད་སྐྱེ་གི་རེད་ད་ཟེར་ལབ་གི་ཡོད་རེད་བ། སྐྱེ་གི་ཡོད་རེད་ད་ཟེར་ན་ད་དེ་ཕར་བཀག་ཡིན་དུས་ལ་རྣམ་ཤེས་དེ་དག་རིམ་གྱིས་འབྱུང་ཡང་ཅིག་ཅར་དུ་འཇུག་པ་ངེས་པ་རེད། དཔེ་དང་ཨ་མ་ལ་འདབ་མ་བརྒྱ་ཕུལ་བ་ནང་བཞིན་རེད་ཟེར། དེ་ནས་རང་རིག་སྒྲུབ་ཀྱི་འདོད་སེམས་ཉིད་དེ་བཤད་གི་ཡོད་རེད་བ། ད་དེ་ལ་ག་རེ་ཆགས་རེད། འགྲེལ་བཤད་མཁན་པོའི་དགོངས་པ་བློ་རྟོགས་ནང་བཞིན་གྱིས་བཤད་ན། རང་རིག་སྒྲུབ་ངེས་ཀྱི་འདོད་སེམས་ཉིད་ཀྱི་ལུགས་ལ་གཟུགས་སོགས་ཡུལ་ལྔ་འཛིན་པའི་དབང་ཤེས་ལྔ་པོ་དེ་ནི་རིམ་གྱིས་མ་གཏོགས་ཅིག་ཅར་དུ་མི་འཇུག་གི་བཤད་ས་རེད་བ། དེ་འགྲིག་གི་མི་འདུག་ལ་རེད། རྗེ་རིན་པོ་ཆེ་གི་འགྲེལ་བཤད་མཁན་པོའི་གི་འགྲེལ་བཤད་རྒྱག་སྟངས་དེ། དཔལ་ལྡན་ཟླ་བའི་གི་དགོངས་པ་བློ་སྟངས་དེ། འགྲེལ་བཤད་མཁན་པོའི་དགོངས་པ་བློ་སྟངས་དང་འགྲིག་གི་མི་འདུག་དེ་ལྟ་ན་ག་རེ་ཆགས་འགྲོ་གི་འདུག་གཟུགས་སོགས་གཟུགས་སྒྲ་ལ་སོགས་པ་ཡུལ་ལྔ་མཐོང་བའི་ཡུལ་ཅན་དབང་ཤེས་ལྔ་པོ་དེ་རིམ་གྱིས་འཇུག་ཅིག་ཅར་དུ་མི་སྐྱེ་ཟེར་ལབ་གི་ཆགས་ཚར་ཤག་དེ་བཤད་ན་འགྲིག་གི་མ་རེད། རིགས་མི་མཐུན་གྱི་རྣམ་ཤེས་ཅིག་ཅར་སྐྱེ་གི་ཡོད་རེད། རིགས་མཐུན་གྱི་རྣམ་ཤེས་ཅིག་ཅར། རང་རིག་སྒྲུབ་ངེས་ཀྱི་འདོད་སེམས་ཉིད་ཀྱི་ལུགས་ལ་ག་རེ་ཟེར། རྣམ་ཤེས་རིགས་མཐུན་ཅིག་ཅར་མི་སྐྱེ་ཟེར་ལབ་གི་རེད་མ་གཏོགས་ག་རེ་ཟེར། རྣམ་ཤེས་རིགས་མི་མཐུན་ཅིག་ཅར་དུ་མི་སྐྱེ་ཟེར་ལབ་གི་མ་རེད། དེ་འདྲ་ཡིན་ཙང་རང་རིག་སྒྲུབ་ངེས་འདོད་སེམས་ཉིད་ཀྱི་ལུགས་ལ་རྣམ་ཤེས་རིགས་མི་མཐུན་ཅིག་ཅར་སྐྱེ་གི་ཡོད་རེད། གཟུགས་སྒྲ་ལ་སོགས་པ་ཡུལ་ལྔ་མཐོང་བའི་ཡུལ་ཅན་ག་རེ་ཡིན་གོ། དབང་ཤེས་ལྔ་པོ་ཅིག་ཅར་དུ་སྐྱེ་རེད་ཟེར། དེ་ཅིག་ཅར་སྐྱེ་ན་ཡང་རྣམ་ཤེས་རིགས་མཐུན་ཅིག་ཅར་སྐྱེ་གི་མ་རེད། དེ་རྣམ་ཤེས་རིགས་མི་མཐུན་རེད་ཟེར། བྱས་ཙང་རྣམ་འགྲེལ་རང་ལུགས་ལ། རིགས་མི་མཐུན་ཅིག་ཅར་སྐྱེ་གི་རེད། ཁྱེད་རང་རིགས་མཐུན་གྱི་རྣམ་ཤེས་དང་རིགས་མི་མཐུན་གྱི་རྣམ་ཤེས་གཉིས། རིགས་མཐུན་དང་རིགས་མི་མཐུན་རྣམ་ཤེས་དེ་ངོ་མ་འཕྲོད་པའི་གི་བཤད་འདུག་ཟེར་ནས་འགྲེལ་བཤད་མཁན་པོའི་འདོད་པ་དེ་བཀག་གང་མ་རེད་ཟེར། ད་བོད་སྔ་མའི་གི་ད་དགོངས་པ་ག་རེ་འགྲེལ་རེད། སྔ་རབས་པའི་དགོངས་པ། ད་དེའི་ཚེ་རྣམ་ཤེས་རིགས་མཐུན་ཅིག་ཅར་དུ་སྐྱེ་རེད། ད་ག་རེ་ཟེར་ན་ས་གོ་ལ་ལྟ་བ་དེའི་ཚེ་སྔོ་སེར་དཀར་དམར་མཐོང་བའི་ཨ་ནི་མིག་ཤེས་རྣམས་ཨ་ནི་དུས་གཅིག་ཏུ་སྐྱེ་རེད་བ་ཟེར། དཔེར་ན་ས་གོ་ཟེར་ན་གེགས་བྱེད་ཟེར། གེགས་བྱེད། གེགས་བྱེད་ཀྱི་སྟེང་ན་དེ་ནི་ཁ་དོག་གེགས་བྱེད་ཀྱི་སྟེང་དུ་ཚོས་གཞི་ཁ་དོག་འདྲ་མི་འདྲ་ཡོད་རེད་བ། གེགས་བྱེད་ལ་ཕར་ལྟ་བ་དེའི་ཚེ་དེའི་སྟེང་དུ་གེགས་བྱེད་ཀྱི་སྟེང་ལ་དམར་པོ་དཀར་པོ་སེར་པོ་ནག་པོ་དེ་འདྲ་ཡིན་ན། དེ་འདྲའི་དེ་དག་དེ་ནི་དམར་པོ་དང་སེར་པོ་དང་ནི་སྔོན་པོ་མཐོང་བའི་དེ་ནི་མིག་ཤེས། དུས་གཅིག་ལ་ཅིག་ཅར་སྐྱེ་རེད་བ། རྣམ་ཤེས་རིགས་མཐུན་ཅིག་ཅར་སྐྱེ་གི་རེད་ད། ས་གོ་ལ་ལྟ་བ་དེའི་ཚེ་སྔོ་སེར་དཀར་དམར་མཐོང་བའི་མིག་ཤེས་རྣམས་དུས་གཅིག་ཏུ་སྐྱེ་རེད་ད། སྔ་རབས་པའི་གི་དེ་དགོངས་པ་ལོངས། ད་དེ་དགོངས་པ་ལོངས་རེད། དེ་ལས་ད་དེ་ཕར་ལན་རྒྱག་སྟངས་དེ་ས་གོ་ལ་ལྟ་བ། ས་གོ་ལ་ལྟ་བ་དེའི་ཚེ། སྔོ་སེར་དཀར་དམར་མཐོང་བའི་མིག་ཤེས་རྣམས་དུས་གཅིག་ཏུ་སྐྱེ་རེད་ད་ཟེར་ཚིག་ལ་ཡིན་དེ་ལ་ད་དེ་མདོ་སེམས་ཉིད་ཕར་བཀག་རེད། དེ་དག་དེ་ལ་དུས་གཅིག་སྐྱེ་ཡང་མ་རེད་ད། ཡིན་གྱི་ཁོང་ཚོ་རིམ་པ་བཞིན་དུ་སྐྱེ་རེད། ཡིན་ན་ཡང་འཇུག་པ་གཉིས་པས་ཅིག་ཅར་དུ་སྐྱེ་བ་ངེས་འགྲོ་གི་རེད་ཟེར་ནས་ད་ཕར་མདོ་སེམས་ཉིད་ཀྱིས་དེ་འདྲའི་ལན་རྒྱག་གི་ཟེར་ལབ་གི་རེད་བ། དེ་འདྲའི་ལན་རྒྱག་པ་ཡིན་ན་ཅི་ཆོག་པ་རེད། རེད་བ། ལན་རྒྱག་གི་རེད་ལ་ག་འདྲ་ཆོག་པ་རེད་ཟེར་ན། ས་གོ་ལ་ལྟ་བ་དེའི་ཚེ་སྔོ་སེར་དཀར་དམར་མཐོང་བའི་མིག་ཤེས་དེ་རྣམས། མིག་ཤེས་དེ་རྣམས་རིམ་གྱིས་འཇུག་ཡང་། ཨ་ནི་འཇུག་པ་གཉིས་པས་ཅིག་ཅར་དུ་སྐྱེ་བ་ལྟ་བུ་ངེས་རེད་ཟེར་ནས་མདོ་སེམས་ཉིད་ཀྱིས་དེ་འདྲ་ཟེར་ལན་རྒྱག་གི་རེད་བ། དེ་འདྲའི་རྒྱག་རེད་ལ། ད་ག་རེ་ཆགས་སོང་གི་རེད་ཟེར་ན། ས་གོ་ལ་ལྟ་བ་དེའི་ཚེ་སྔོ་སེར་དཀར་དམར་དེ་དག་རིམ་གྱིས་མཐོང་གི་རེད་མ་གཏོགས་ཅིག་ཅར་མཐོང་གི་མ་རེད་ཟེར་གི་ཆགས་ས་རེད། རེད་བ། ག་རེ་ཟེར་ན་རང་རིག་སྒྲིབ་མེད་ཀྱི་མདོ་སེམས་གཉིས་ཀྱི་ཟ་ཧུ་དེ་ཟ་ཧུ་ལ་ལྟ་བ་དེ་ཚེ་སྔོ་སེར་དཀར་དམར་སོགས་ག་རེ་ཅིག་ཅར་མཐོང་པ་རེད་མ་གཏོགས་ག་རེ་རིམ་གྱིས་མཐོང་པ་མ་རེད། ཁྱེད་རང་གི་ལན་རྒྱག་སྟངས་ལྟར་ན་དེ་དག་ག་རེ་ཡིན་གོ། རིམ་གྱིས་མཐོང་ཟེར་ལན་རྒྱག་གི་ཆགས་ས་བཞག་ཟེར། ལར་ནས་ཁྱེད་རང་གི་ཁྲག་འཛིན་དབང་ཤེས་གཅིག་གི་ཨ་ནི་ཟ་ཧུ་དེ་གི་སྔོ་སེར་དཀར་དམར་ལ་སོགས་པ་ཅིག་ཅར་མཐོང་བ་དེ་ཁྱེད་རང་ཧ་གོ་མི་འདུག་ཁྲག་འཛིན་དབང་ཤེས་མ་ཤེས་པའི་ཤེས་འདུག་ལ། བས་སྔ་མ་བཀའ་ཐང་དེ་ཁྱེད་རང་གི་ཁྲག་འཛིན་དབང་ཤེས་གཅིག་གི་ཟ་ཧུ་དེ་དང་སྔོ་སེར་དཀར་དམར་ལ་སོགས་པ་ཁྲག་འཛིན་དབང་ཤེས་གཅིག་གི་མཐོང་བ་དེ་ག་རེ་ཧ་གོ་མི་འདུག་ཟེར། དེ་འདྲ་ཡིན་ཙང་ཁྲག་འཛིན་དབང་ཤེས་གཅིག་གི་སྔོ་སེར་དཀར་དམར་སོགས་ཅིག་ཅར་མཐོང་བ་རེད། ཁྱེད་རང་སྐད་ཆ་བཤད་སྟངས་ལྟར་ན་སྔོན་པོ་འཛིན་པའི་མིག་ཤེས་གཅིག་སེར་པོ་འཛིན་པའི་མིག་ཤེས་གཅིག་དཀར་པོ་འཛིན་པའི་མིག་ཤེས་གཅིག་ཡུལ་དང་གྲངས་དང་མཉམ་པའི་ཡུལ་ཅན་ཡང་ག་རེ། གྲངས་མཉམ་ཡིན་ཤེས་དགོས། དེ་ཡང་བཤད་སྟངས་དེ་རིམ་གྱིས་བཤད་པ་རེད། འཇུག་པ་གཉིས་པའི་ཅིག་ཅར་དུ་བཤད་པ་ལྟ་བུ་ངེས་རེད་ཟེར་ནས་ལན་རྒྱག་གི་ཆོག་རེད། དེ་རྣམ་འགྲེལ་རང་ལུགས་ཀྱི་ཨ་ནི་ག་རེ་དགོངས་པ་མ་རེད། རྣམ་འགྲེལ་རང་ལུགས་ཀྱི་ཡུལ་གྱི་གྲངས་དང་མཉམ་པའི་ཡུལ་ཅན་ཡང་གྲངས་དེ་འདྲའི་མཉམ་པ་ཞིག་བཤད་པ་བཤད་ཀྱི་ཡོད་མ་རེད་ལ། ཁྲག་འཛིན་དབང་ཤེས་གཅིག་གིས་ཡུལ་གྱི་སྟེང་དུ་སྔོ་སེར་ལ་སོགས་པ་ཅིག་ཅར་མཐོང་བ་བཤད་ཀྱི་རེད། མདོར་ན། རྣམ་འགྲེལ་རང་ལུགས་དེ་གཟུང་ག་རེ་ཟ་སྣ་ཚོགས་གཉིས་མེད་པ། གཟུང་བྱ་གྲངས་མཉམ་པ་སྒོ་ལྔ་ཤེས་ཚར་བ་སྣ་ཚོགས་གཉིས་མེད་པ། གསུམ་གྱི་ནང་ནས་རྣམ་འགྲེལ་རང་ལུགས་དེ་སྣ་ཚོགས་གཉིས་མེད་པའི་སྐད་ཆ་དེ་རེད་བ། ད་ལྟ་ལན་རྒྱག་སྟངས་ལྟར་ན་ག་རེ་བཤད་ས་རེད། གཟུང་བྱ་གྲངས་མཉམ་པའི་ལན་རྒྱག་སྟངས་དེ་བཤད་ས་རེད། དེ་ཡིན་ཙང་དེ་ནི་རྣམ་འགྲེལ་དགོངས་པ་བཤད་ན་འགྲིག་གི་མི་འདུག་གསུངས་པ་རེད། སྤྱིར་བཏང་ད་ཁ་སང་བཤད་བསྡད་ཡ་རེད། ཕྱོགས་གླང་ཡབ་སྲས་ཀྱི་གཞུང་གི་དགོངས་པ་དེ་སེམས་ཙམ་རྣམ་བདེན་རྫུན་གཉིས་ཀྱི་ནང་ལོགས་ནས་རྣམ་བདེན་པའི་གི། རྣམ་བདེན་རྫུན་གཉིས་ཀྱི་ནང་ལ་རྣམ་བདེན་པ་དེ་རེད་ཟེར་ཁ་སང་ལ་མང་པོ་བཤད་ཚར་བ། རྣམ་བདེན་པ་དེ་ལ་གཟུང་བྱ་གྲངས་མཉམ་པ་སྒོ་ལྔ་ཤེས་ཚར་བ་སྣ་ཚོགས་གཉིས་མེད་པ་ཟེར་ན་ནང་ཚན་གསུམ་ཡོད་རེད་བ། ཨ་ནི་གཟུང་བྱ་གྲངས་མཉམ་པ་སྒོ་ལྔ་ཤེས་ཚར་བ་སྣ་ཚོགས་གཉིས་མེད་པའི་གི་གསུམ་གྱི་ནང་ལོགས་ནས་རྣམ་འགྲེལ་རང་ལུགས་ཚད་མ་ཀུན་བཏུས་དང་རྣམ་འགྲེལ་རང་ལུགས་ཀྱི་དགོངས་པ་དེ་ག་རེ་དགོངས་པ་རེད་ཟེར་ན་སྣ་ཚོགས་གཉིས་མེད་པ། སྣ་ཚོགས་གཉིས་མེད་པའི་གི་ལུགས་ཡིན། དེ་ཡིན་པ་དེ་མཁས་གྲུབ་རྗེ་གི་སྡེ་བདུན་གྱི་མུན་སེལ་ནང་ལས། ཨ་ནི། རྣམ་འགྲེལ་རང་ལུགས་ཚད་མ་མདོ་དང་བཅས་པའི་དགོངས་པ་སྣ་ཚོགས་གཉིས་མེད་པའི་ལུགས་ལ་གནས་པ་དེ་ཁོ་བོས་རིགས་པ་དུ་མ་ནས་དྲིས། བདག་གི་བླ་མ་མཁས་པའི་དབང་པོ་ཁ་ཅིག་ཀྱང་བཞེད་དེ་ཁོ་བོས་ཀྱང་རིགས་པ་དུ་མས་ཀྱང་དྲིས། དེ་འདྲ་ཡིན་ཙང་། ཚད་མ་མདོ་དང་བཅས་པའི་དགོངས་པ་དེ་སྣ་ཚོགས་གཉིས་མེད་པའི་ལུགས་ལ་གནས་པ་ཡིན་ཟེར། རྒྱལ་སྲས་རྗེ་གི་མ་ཟད་དེ་མཁས་གྲུབ་རྗེ་གི་སྡེ་བདུན་གྱི་མུན་སེལ་ནང་གསལ་པོ་གསུངས་པ་རེད། དེ་འདྲ་ཡིན་ཙང་རྣམ་འགྲེལ་ཚད་མ་མདོ་དང་བཅས་པའི་དགོངས་པ་དེ། རྣམ་བདེན་པ་ལ་གཟུང་བྱ་གྲངས་མཉམ་པ་སྒོ་ལྔ་ཤེས་ཚར་བ་སྣ་ཚོགས་གཉིས་མེད་པ་གསུམ་གྱི་ནང་ལོགས་ལས་ག་རེ་དགོངས་པ་ཡིན་ལ། ཨ་ཡ། སྣ་ཚོགས་གཉིས་མེད་པའི་དགོངས་པ། སྣ་ཚོགས་གཉིས་མེད་པའི་ཟེར་དེ་ཅི་བཤད་ཀྱི་རེད། དཔེར་ན་བྱེ་མ་ལེབ་ཀྱི་ཤོག་སྟེང་གི་སྟེང་དུ་ཁྲ་བོ་ཨ་ནི་སྔོ་སེར་ལྟ་བ་དེའི་ཚེ། ཡུལ་ལ་སྔོ་སེར་དཀར་དམར་སོགས་མང་པོ་ཡོད་རེད་དེ། ཡུལ་ལ་སྔོ་སེར་དཀར་དམར་སོགས་ཇི་ལྟར་ཡོད་པ་ནང་བཞིན་ཡུལ་ཅན་ཡང་སྔོ་སེར་དཀར་དམར་ལྟ་བུའི་རེ་རེ་ནས་རྣམ་ཤེས་ཤེས་དགོས་པ་དེ་གཟུང་བྱ་གྲངས་མཉམ་པ་ཟེར། དེ་གཟུང་བྱ་གྲངས་མཉམ་པའི་འདོད་སྟངས་རེད་བ། ད་གཟུང་བྱ་གྲངས་མཉམ་པ་དེ་གི་སྐད་ཆ་ག་རེ་བཤད་ཡོད་རེད་ཟེར་ན་ད་ལྟ་དེ། སྔོ་སེར་དཀར་དམར་སོགས་བྱེ་མ་ལེབ་ཀྱི་ཤོག་སྟེང་ལ་ཁྲ་བོ་ལ་ལྟ་བ་དེའི་ཚེ། སྔོ་སེར་དཀར་དམར་ལྟ་བུའི་མིག་ཤེས་རྫས་ཐ་དད་པ་དུ་མ་ཅིག་ཅར་དུ་སྐྱེ་བ་བཤད་ཡོད། གཟུང་བྱ་གྲངས་མཉམ་པ་དེ་གོ་གི་འདུག་བ། སྔོ་སེར་དཀར་དམར་སོགས་མཐོང་བའི་མིག་ཤེས་ད་གིན་དེ་ཚིག་གི་ཤོག་ངོས་ལ་ལྟ་ནང་བཞིན། རེད་བ། ཟ་འོག་ལ་ལྟ་བ་དེའི་ཚེ་སྔོ་སེར་ཨ་ནི་རྣམ་ཤེས་ཅིག་ཅར་སྐྱེ་གི་རེད་ད། ཟ་འོག་ལ་ལྟ་བ་དེའི་ཚེ་དཀར་དམར་སོགས་མཐོང་བའི་མིག་ཤེས་ཅིག་ཅར་དུ་སྐྱེ་གི་འདུག་བ་ཟེར་གི་ལབ་པ་ནང་བཞིན་གཟུང་བྱ་གྲངས་མཉམ་དེ་ངས་དེ་གི་དེ་ག་ནང་བཞིན་དེ་ཟེར་གི་ཡོད། རེད་བ། ད་སྒོ་ལྔ་ཤེས་ཚར་བ་དེ་སྐད་ཆ་ག་རེ་བཤད་གི་རེད། སྒོ་ལྔ་ཤེས་ཚར་བ་དེ། སྒོ་ལྔ་ཤེས་ཚར་བ་དེ་གི་ཨ་ནི། དཔེར་ན་བྱེ་མ་ལེབ་ཀྱི་ཤོག་སྟེང་ལ་ལྟ་བ་དེའི་ཚེ་སྔོན་པོ་སེར་པོ་དཀར་པོ་རྣམས་མཐོང་རིས་རིམ་གྱིས་མཐོང་གི་ཡོད་རེད། ཤེས་པ་གཅིག་གི། དཔེར་ན་དཀར་པོ་མིག་ཤེས་གཅིག་གིས་དཀར་པོ་མཐོང་གི་རེད། ཡང་མིག་ཤེས་གཅིག་གིས་སྔོན་པོ་མཐོང་གི་རེད། གཟུང་བྱ་གྲངས་མཉམ་པའི་བཤད་སྟངས་ནང་བཞིན་སྔོ་སེར་སོགས་མིག་ཤེས་སོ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 ས་མཐོང་གི་རེད་ད། མིག་ཤེས་སོགས་ཡུལ་སྔོ་སེར་སོགས་མིག་ཤེས་སོ་སོས་སོ་སོས་མཐོང་གི་རེད་མ་གཏོགས་མིག་ཤེས་གཅིག་གིས་སྔོ་སེར་གཉིས་ཀ་མཐོང་ཐུབ་མ་རེད། སྔོན་པོ་མཐོང་བའི་མིག་ཤེས་གཅིག་སེར་པོ་མཐོང་བའི་མིག་ཤེས་གཅིག་གཟུང་བྱ་གྲངས་མཉམ་པ་ནང་བཞིན་ཡུལ་དང་གྲངས་དང་མཉམ་པའི་ཡུལ་ཅན་ཡང་སོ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 ་མཐོང་གི་རེད་དེ། སྒོ་ལྔ་ཤེས་ཚར་བའི་ཅི་ཞིག་རེད། མཐོང་སྟངས་དེ། དཀར་པོ་མཐོང་རེད། སྔོན་པོ་མཐོང་གི་མ་རེད། སྔོན་པོ་མཐོང་དེ། དཀར་པོ་མཐོང་གི་མ་རེད། ང་ཚོ་ཕར་ལྟ་རེད་དུ་དུས་ནང་ན་ཅིག་ཅར་ན་མཐོང་བ་ཅིག་འདུག་བ་ཟེར་དེ་འཇུག་པ་གཉིས་པའི་ག་རེ་ཅིག་ཅར་དུ་ཞིག་ངེས་གི་རེད་ཟེར། སྒོ་ལྔ་ཤེས་ཚར་བའི་སྐད་ཆ་དེ་བཤད་རེད། སྒོ་ལྔ་ཤེས་ཚར། འཇུག་པ་གཉིས་པའི་ཨ་ནི་ག་རེ་ཅིག་ཅར་དུ་སྐྱེ་བ་ངེས་གི་རེད་ཟེར་ནས་དེ་སྒོ་ལྔ་ཤེས་ཚར་བའི་དེ་དེ་འདྲ་བ་བཤད་དེ་གི་གོ་གི་འདུག་ད་སྣ་ཚོགས་གཉིས་མེད་པའི་སྐད་ཆ་ག་རེ་བཤད་རེད་ཟེར་ན་ད། སྔོ་ཚལ་སོགས་བྱེ་མ་ལ་ཆུ་གཏེར་ལྟ་བུ་དེ་སྔོ་ཚལ་སོགས་མཐོང་བ་རེད། ཅིག་ཅར་མཐོང་བ་རེད། མཐོང་ངེས་དེ་ཡང་མིག་ཤེས་གཅིག་གིས་མཐོང་བ་རེད། ཁྲག་འཛིན་དབང་ཤེས་གཅིག་གིས་སྔོ་ཚལ་སོགས་ཆ་ཚང་ཅིག་ཅར་དུ་མཐོང་གི་ཡོད་རེད་ཟེར་ལ། འོ་ད་དེ་ལ་སྣང་ཚུལ་གཉིས་མ་ཡོད་བཤད་སྟངས་དེ་ཚད་མ་མདོ་དང་བཅས་པའི་དགོངས་པ་དེ་རེད་ལ། གོ་གི་འདུག་བ། ཚད་མ་མདོ་དང་བཅས་པའི་དགོངས་པ་དེ་རེད་ལ། དེ་འདྲ་ཡིན་ཙང་ད་ལྟ་ད་ཚད་མ་མདོ་དང་བཅས་པའི་དགོངས་པ་དེ་ཡིན་ཙང་རང་རིག་སྒྲུབ་མཁན་དེ་ཚད་མ་མདོ་དང་བཅས་པའི་རྗེས་འགྲོ་གི་སེམས་ཙམ་པ་དེ་མདོ་སེམས་གཉིས་དེ་རེད་བ། ད་ཁོང་ཚོ་གི་སྣང་ཚུལ་གཉིས་མེད་པའི་གི་འདོད་སྟངས་དེ་ཁོང་ཚོ་གི་དགོངས་པ་རེད་འདུག་བ། སྣང་ཚུལ་གཉིས་མེད་པའི་དེའི་ཚེ་ཁྲག་འཛིན་དབང་ཤེས་གཅིག་གིས་ག་རེ་ཡོད། སྔོ་ཚལ་སོགས་ཅིག་ཅར་དུ་མཐོང་བ་ཤེས་ཤིང་ག་ལས། ད་ལྟ་དེ་བོད་སྔ་མའི་དགོངས་པ་ལེན་སྟངས་ལྟར་ན། སྒོ་ལྔ་ཤས་ཆེ་བའི་བཤད་སྟངས་ནང་བཞིན་ཟ་འོག་ལ་ལྟ་བ་དེ་ཚེ་སྔོ་སེར་དཀར་དམར་སོགས་སོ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 ་ནས་རིམ་པ་བཞིན་དུ་མཐོང་བ་རེད་དེ། འཇུག་པ་གཉིས་པའི་ཨེ་ནི་ག་རེ་ཅིག་ཅར་དུ་མཐོང་བ་ལྟ་བུ་ངེས་རེད། དཔེར་ན་ཨུཏྤ་ལ་འདབ་མ་བརྒྱ་ཕུལ་བ་ནང་བཞིན་རེད་ཟེར་ནས་དཔེ་དེ་བཞག་རེད་བ། དེ་འདྲའི་དཔེ་དེ་བཞག་པའི་ལན་རྒྱག་སྟངས་ལྟར་ན་ཟ་འོག་དེ་དུ་སྔོ་སེར་སོགས་དཀར་དམར་དུ་རིམ་བཞིན་མཐོང་སྟངས་བཤད་རེད་བ། ཅིག་ཅར་མཐོང་སྟངས་བཤད་པ་མ་རེད་བ། ཚད་མ་མདོ་དང་བཅས་པའི་དགོངས་པ་དེ་ཅི་འདྲ་རེད། ཅིག་ཅར་དུ་མཐོང་གི་ཡོད་རེད་ཟེར། ཁྲག་འཛིན་དབང་ཤེས་གཅིག་གིས་ཅིག་ཅར་དུ་མཐོང་བ་རེད་ཟེར། དེ་ཙང་སྣང་ཚུལ་གཉིས་མེད་པའི་སྐད་ཆ་བཤད་ཀྱི་རེད་བ། དེ་འདྲ་ཡིན་ཙང་བོད་སྔ་མའི་གི་ད་ལྟ་འཇུག་པ་རང་འགྲེལ་གྱི་རིགས་པ་བཞི་པའི་དགོངས་པ་ལེན་སྟངས་དེ་ཏག་ཏག་བསྡད་མི་འདུག་ཕྱོགས་གཅིག་ནས་ཚད་མ་མདོ་དང་བཅས་པའི་མདོ་ཡི་དགོངས་པ་དེ་ལེན་ཤེས་མི་འདུག་གཉིས་ནས་ཁྲག་འཛིན་དབང་ཤེས་དེ་མ་ཤེས་པའི་གི་ཤེས་འདུག་རྣམ་ཤེས་རིས་མཐུན་ངེས་མ་ཟིན་པའི་ཤེས་ཡོད་མ་ད་ཁྱེད་རྣམ་ཤེས་རིས་མཐུན་ཧ་གོ། འགྲེལ་བཤད་མཁན་པོས་གི་ཅི་ཧ་མ་གོ་བའི་ཤེས་འདུག་གཅིག་ནས་ཚད་མ་མདོ་དང་བཅས་པའི་དགོངས་པ་དེ་ལེན་མ་ཤེས་པ། གཉིས་ནས་རྣམ་ཤེས་རིས་མཐུན་དེ་ག་འདྲས་འཇོག་གི་ངོ་མ་འཕྲོད་པའི་ཐལ་བ་འདུག་ཟེར་འགྲེལ་བཤད་མཁན་པོ་བཀའ་དང་། བོད་སྔ་རབས་པ་ལ་རྣམ་ཤེས་རིས་མཐུན་དེ་ཁྱེད་རང་ངོས་ཟིན་བྱ་འདོད་དེ་ཅི་ཧ་གོ་མ་འདུག་ཚད་མ་མདོ་དང་བཅས་པའི་དགོངས་པ་དེ་དང་ཁྲག་འཛིན་དབང་ཤེས་ཁྱེད་རང་གར་མ་ཤེས་པའི་ཤེས་འདུག་ཟེར་ནས་བོད་སྔ་མ་དེ་བཀག་ར། ད་དེ་དག་པ་བཀག་ནས། ད་རྗེ་རིན་པོ་ཆེ་ཁོ་རང་གི་དེའི་ཐད་ལ། ད་འགྲེལ་བཤད་མཁན་པོའི་འདོད་པ་བཀག་སོང་ང་། བོད་སྔ་མའི་འདོད་པ་བཀག་སོང་ང་། ད་འདི་ཀྱི་རྣམ་ཤེས་གྲུང་པོ་ཞིག་མེད་ན་མཐོང་གི་ཡིན་ད། ཕ་ཡུལ་ཀུན་ཏུ་རྒྱ་ཟེར་ན་རེད་ཚར་ག་བ་ན་ཡིན་ཁོག་འགྲོ་དེ་ཞིག་ཤོག་ཟ་ཟ་པི་ཏོ་སོགས་ཀྱི་རི་མོ་ཟེར་དཔེ་མཐོང་གི་རེད་ད་ནི། ཅི་ཅི་ནི་ངའི་སྐད་ཆ་བཤད་སྟངས་དེ་ཡང་མཐོང་ཟེར་ན་ཞིག་རེད་ཚར་ལ། ད་རྗེ་བླ་མའི་གི་དེ་ལ་དགོངས་པ་ག་འདྲས་འགྲེལ་གི་རེད་ཟེར་ན། ད་རྣམ་ཤེས་རིས་མཐུན་དེའི་ཚེ་རྣམ་ཤེས་རིས་མཐུན་ཅིག་ཅར་དུ་འཇུག་པའི་ཐབས་གི་མ་རེད་ད། རྣམ་ཤེས་རིས་མཐུན་ཅིག་ཅར་དུ་འཇུག་གི་རེད་ད་ཟེར་ཚིག་ལན་རྒྱག་རེད། རྣམ་ཤེས་རིས་མཐུན་ཅིག་ཅར་དུ་འཇུག་གི་རེད་ད་ཟེར་ཚིག་ལན་རྒྱག་རེད་ལ། དེ་འདྲའི་དེ་ལྟ་བུའི་ལན་རྒྱག་ཡའི་རྣམ་ཤེས་གཉིས་པོ་དེ། རིམ་གྱིས་འཇུག་ཡང་འཇུག་པ་གཉིས་པའི་ཨ་ནི་གར་ཅིག་ཅར་དུ་བྱ་བ་ལྟ་བུ་ངེས་ཟེར་ནས་ཨ་ནི་རིགས་པ་བཞི་པ་དེ་ལ་དེ་འདྲ་བྱས་ནས་ཕར་དེ་འདྲ་བཤད་དགོས་ཀྱི་འདུག་ད་རང་རིག་སྒྲུབ་མཁན་མདོ་སེམས་གཉིས་ཀྱིས་དེ་འདྲ་བཤད་དགོས་ཀྱི་འདུག་དེ་བཤད་ན་ཡང་། དེ་ལས་དེ་བཤད་ན་ཅི་འདྲ་ཆགས་འགྲོ། འཇུག་པ་གཉིས་པ་དེ་ཅི་ཆགས་འགྲོ། ཅིག་ཅར་དུ་འཁྲུལ་པའི་རྒྱུ་ཆགས་འགྲོ་གི་རེད་བ། རྣམ་ཤེས་རིས་མཐུན་ཅིག་ཅར་དུ་བཤད་གི་རེད་ད་ཟེར་ནས། ཟེར་ཡོང་དུས་ལ། རྣམ་ཤེས་རིས་མཐུན་ཅིག་ཅར་དུ་བཤད་པ་མ་རེད་ད། ཁོང་ཚོ་དེ་རིམ་གྱིས་འཇུག་ཡང་འཇུག་པ་གཉིས་པའི་དབང་གིས་ཅིག་ཅར་དུ་བཤད་པ་ལྟ་བུ་ངེས་པ་རེད། དཔེར་ན་ཨུཏྤ་ལའི་འདབ་མ་བརྒྱ་ཕུལ་བ་ལྟ། ནང་བཞིན་རེད་ཟེར་དཔེ་དེ་བཞག་རེད་བ། ད་དཔེ་དེ་བཞག་རེད། དེ་དག་ག་རེ་ཟེར་ནས་འཇུག་པ་གཉིས་པ་དེ་ཅི་བཤད་ཚར། ཅིག་ཅར་དུ་འཁྲུལ་པའི་རྒྱུར་བཤད་སོང་ཨ། འཇུག་པ་གཉིས་པ་དེ་ཅིག་ཅར་དུ་འཁྲུལ་པའི་རྒྱུ་བཤད་རེད་ལ། ད་དེ་སུའི་དགོངས་པ་རེད་ཟེར་གི་རེད། འཇུག་པ་གཉིས་པ་དེ་ཅིག་ཅར་དུ་འཁྲུལ་བ་དེ་རང་རིག་སྒྲུབ་མཁན་གྱི་མདོ་སེམས་གཉིས་དང་། ཚད་མ་མདོ་དང་བཅས་པའི་སྡེ་བདུན་མདོ་དང་བཅས་པའི་དགོངས་པ་ཡིན་ཟེར་ལབ་གི་རེད་བ། དེ་བཤད་ན་འགྲིག་གི་མི་འདུག་འཇུག་པ་གཉིས་པ་ཅིག་ཅར་དུ་འཁྲུལ་པའི་རྒྱུ་ཡིན་པ་དེ་རྣམ་འགྲེལ་རང་ལུགས་ལ་བཀག་བཞག་རེད་བ། རྣམ་འགྲེལ་རང་ལུགས་བཀག་ཚར་འདུག་དེ་འདྲ་ཡིན་ཙང་ད་ཕལ་ཆེར་འདིའི་ཐད་ཀྱི་དཔལ་ལྡན་ཟླ་བའི་འཇུག་པའི་རང་འགྲེལ་གྱི་ཚིག་དེ་མ་དག་པ་མེད་འགྲོ། འཇུག་པ་གཉིས་པའི་ཅིག་ཅར་དུ་འཁྲུལ་པའི་རྒྱུ་གསུངས་པ་དེ་ནི་ག་རེ། དཔལ་ལྡན་ཟླ་བའི་གི་འཇུག་པའི་རང་འགྲེལ་གྱི་ཚིག་དེ་མ་དག་པ་ཡིན་ནམ། ཨ་ནི་དོགས་གཞི་རེད་ཤག་ཟེར། དེ་འདྲ་ཡིན་ཙང་འདིའི་ཐད་ཀྱི་རྒྱ་འགྲེལ་དག་དང་མ་དག་དེ་རྣམ་དཔྱོད་ཡོད་མཁན་རྣམས་ཀྱིས་དཔྱད་པ་གྱིས་ཟེར་ནས་དཔྱད་གཞི་བཞིན་མཛད་དང་། འོ་ཡ། ད། དཔེར་ན་རྣམ་ཤེས་རིས་མཐུན་ཅིག་ཅར་དུ་འཇུག་གི་རེད་ད་ཟེར་རེད། དཔེར་ན་ཟེར་ན་འགྲེལ་བཤད་མཁན་པོས་གི་ཡུལ་ལྔ་མཐོང་བའི་དབང་ཤེས་ལྔ་ཅིག་ཅར་དུ་འཇུག་རེད་ད། དཔེ་ཆ་དེ་སྐད་རེད། བོད་སྔ་མའི་གི་རྣམ་ཤེས་རིགས་དང་ཅིག་ཅར་དུ་འཇུག་གི་རེད་ད། དཔེར་ན་ཟ་ཧུ་ལ་ལྟ་བ་དེའི་ཚེ་སྔོ་སེར་དཀར་དམར་དུ་བའི་དབང་ཤེས་ཅིག་ཅར་དུ་སྐྱེ་གི་རེད་ད་ཟེར་ནས་རྣམ་ཤེས་དེ་ཅིག་ཅར་དུ་དཔེ་ཚིག་དེ་བཀོད་ད། རྗེ་བླ་མ་ཁོ་རང་གི་དེ་གཉིས་ཕར་བཀག་ནས་རྗེ་བླ་མ་ཁོ་རང་རང་གི་ལ་རྣམ་ཤེས་རིགས་དང་ཅིག་ཅར་དུ་འཇུག་གི་རེད་ད། དཔེར་ན་ཟེར་དཔེ་ག་དེ་བཀོད་གི་ད། ཇི་ལྟར་རྣམ་ཤེས་རིགས་དང་ཅིག་ཅར་དུ་འཇུག་གི་རེད་ད་ཟེར་ནས། འཇུག་གི་དཔེ་དེ་འགྲེལ་བཤད་ཀྱི་དཔེ་བཀོད་ཡ་དེ་འགྲིག་གི་མི་འདུག་ཟེར་ཕར་བཀག་རེད། སྔ་རབས་པའི་དཔེ་བཀོད་ཡ་དེ་འགྲིག་གི་མི་འདུག་ཟེར་ཕར་བཀག་པ་རེད། ད་ཅིག་ཅར་དུ་སྔ་རབས་པའི་འཇུག་གི་བཤད་ཡ་དེ་འགྲིག་གི་མི་འདུག་ཟེར་ཕར་བཀག་ནས། ད་ག་རེ་འཇུག་གི་རེད་ཟེར་ནས་ཅིག་གི་ར། དེ་ས་ཁ་ཤེས་མི་འདུག་བ་དང་། དེ་ས་ཁ་ཤེས་མི་ཡིན་ཙང་ད་ང་རང་དུ་སོ་ནོ་དོ་ནོ་རྣམ་ཤེས་རིགས་དང་ཅིག་ཅར་དུ་འཇུག་རེད་ད། དཔེར་ན་ཐུག་རྟོག་གཉིས་ཅིག་ཅར་དུ་སྐྱེ་རེད་བ་ཟེར། དེ་ཟེར་གི་མེད་འགྲོ་ཟེར་ད། ཐུག་རྟོག་གཉིས། རེད་བ། སྔོན་པོ་མཐོང་བའི་མིག་ཤེས་དང་འདི་ནི་སྔོན་པོ་མཐོང་བའི་མིག་ཤེས་དང་འདི་ནི་སྔོན་པོ་གི་མྱོང་བའི་སྔོ་འཛིན་གཉིས་པོ་དེ། ཐུག་རྟོག་གཉིས་པོ་དེ། དང་པོ་མིག་ཤེས་ཀྱིས་སྔོན་པོ་མཐོང་། དེ་ལ་བརྟེན་ནས་འདི་ནི་སྔོན་པོ་གི་མྱོང་བའི་སྔོ་འཛིན་སླེབས་ཀྱི་རེད་བ། དང་པོ་མིག་ཤེས་ཀྱིས་སྔོན་པོ་ཞིག་མཐོང་། ཨ་ནི་དེ་ལ་བརྟེན་ནས་ཨ་ནི་སྔོན་པོ་གི་མྱོང་བའི་ཡིད་ཀྱི་སྔོ་འཛིན་རྟོག་པ་ཞིག་རེད་བ། དེ་ཐུག་རྟོག་གཉིས་ཟེར་གྱི་རེད་བ། ཨ་ནི་རྣམ་ཤེས་རིགས་དེ་ཅིག་ཅར་དུ་སྐྱེ་གི་རེད་བ། དེ་ལྟ་བུའི་ཐུག་རྟོག་གཉིས་པོ་དེ་ཅིག་ཅར་དུ་སྐྱེ་བ་རེད་བ་ཟེར། ཨ་ནི། དེ་ཟེར་གི་མེད་འགྲོ་ཟེར་ད་དཔེ་ཚིག་རྣམ་ཤེས་རིགས་དང་ཅིག་ཅར་དུ་སྐྱེ་གི་རེད་ད། དཔེར་ན་ཟེར་དཔེ་ཚིག་གི་རེད་བ། དཔེ་ཚིག་གང་དུ་སྐྱེ་བ་ཟེར་དེ་བཤད་དེ། དེ་སྔ་ཕན་ཆད། ད། རྗེ་རིན་པོ་ཆེ་གི་རྗེས་འབྲང་འདི་ཡིག་ཆ་འཛིན་ཚུལ་བཟོ་ཚུལ་འདི་ཅིག་གི། རྣམ་ཤེས་རིགས་ཅིག་ཅར་དུ་སྐྱེ་གི་རེད་ད་ཟེར་བའི་རྣམ་ཤེས་དཔེར་ན་ཟེར་བའི་དཔེ་ཚིག་དེ་རྣམ་ཤེས་དེ་ཅིག་གསལ་བོ་བཟོ་ཐུབ་གི་མི་འདུག་བ། དངོས་གནས་བཟོ་དེ་བཟོ་གི་ར་བཟོ་གི་མ་རེད་བས། ད་ངས་ཅིག་བཟོ་ག་བཟོ་ཤེས་ད་དེ། སྤྱིར་བཏང་དེའི་ཐད་ལ། ད་ནང་འདི་སྐད་ཆ་བཤད་དེ་ཀུན་མཁྱེན་འཇམ་དབྱངས་བཞད་པའི་གི་དབུ་མ་ཆེན་མོ་ནང་ལོགས་ལ། ད་འདིའི་སྐོར་ལ། ད་རྩ་འགྲེལ་ནང་འགའ་ཞིག་གནང་རེད། རེད་བ། ཀུན་མཁྱེན་འཇམ་དབྱངས་བཞད་པའི་གི་ད་ག་འདྲ་གསུངས་པ་རེད་ཟེར་ན། ད་ལྟ། རྣམ་ཤེས་རིགས་མཐུན་ཅིག་ཅར་དུ་འཇུག་གི་རེད་ད་ཟེར། དཔེར་ན་ད་ལྟ་དེ་སྔ་རབས་པའི་གི་བཤད་སྟངས་ནང་བཞིན། ཟ་ཧུ་ལ་ལྟ་བ་དེའི་ཚེ་སྔོ་སེར་དཀར་དམར་སོགས་ཨ་ནི་ག་རེ་ཡོང་། སྔོ་སེར་དཀར་དམར་སོགས་མཐོང་བའི་དབང་ཤེས། ཐ་མ་ཅིག་ཅར་དུ་སྐྱེ་གི་འདུག་ག་ཟེར་རེད་བ། ཟེར་རེད་དེ། ཨ་ནི། དེ་དག་རིམ་གྱིས་འཇུག་ཡང་འཇུག་པ་ཉེ་བས་ཅིག་ཅར་དུ་སྐྱེ་བ་ངེས་ཀྱི་རེད་ཟེར་ནས་ནི་དེ་ཕར་ལན་དེ་འདྲ་བྱ་བ་རེད་ཟེར། ད། ཀུན་མཁྱེན་འཇམ་དབྱངས་བཞད་པའི་གི་དེ་འདྲའི་དགོངས་པ་ལེན་རེད་ད། ཀུན་མཁྱེན་འཇམ་དབྱངས་བཞད་པའི་གི་ཅི་འདྲའི་དགོངས་པ་བླངས་པ་རེད་ཟེར་ན། ད་ལྟ་རང་རིག་སྒྲིབ་ངེས་ཀྱི་ཕྱོགས་སྔ་དེ། རང་རིག་སྒྲིབ་ངེས་རང་རིག་སྒྲིབ་བསྡད་ངེས་ཀྱི་ཕྱོགས་སྔ་དེ། སེམས་ཙམ་རྣམ་བདེན་རྫུན་གཉིས་ཀྱི་ནང་ལས། སྤྱིར་བཏང་ཁོས་རྣམ་བདེན་པ་མ་གཏོགས་རྣམ་རྫུན་པས་རང་རིག་ཁས་མི་ལེན་ཟེར་གྱི་འདུག་བ། རྣམ་བདེན་པ་དེ་ལ། གཟུང་འཛིན་གྲངས་མཉམ་པ་སྒོ་ལྔ་ཤས་ཆེ་བ་སྣ་ཚོགས་གཉིས་མེད་པ་གཉིས། གསུམ་ནང་གི་ནང་ལས་ད་ལྟ་རང་རིག་སྒྲིབ་ངེས་དེ་སུ་རེད་ལ། ད་ལྟ། དེ་རང་རིག་སྒྲིབ་བསྡད་ངེས་ཀྱི་ཕྱོགས་སྔ་གང་ཟག་དེ་དཔལ་ལྡན་ཟླ་བའི་བཀའ་དེ་ས་རང་རིག་སྒྲིབ་ངེས་ཀྱི་གང་ཟག་དེ་སེམས་ཙམ་པ་དེ་སུ་རེད་ཟེར་ན། སྒོ་ལྔ་ཤས་ཆེ་བའི་སྒོ་ནས་ག་སེམས་ཙམ་པ་དེ་རེད། རེད་བ། གཟུང་འཛིན་གྲངས་མཉམ་པ་སྒོ་ལྔ་ཤས་ཆེ་བ་སྣ་ཚོགས་གཉིས་མེད་པ་གསུམ་གྱི་ནང་ལོགས་ནས་འཇུག་པ་ཉེ་བ་ཅིག་ཅར་དུ་འཁྲུལ་བའི་རྒྱུ་ཁས་ལེན་མཁན་དེ་སུ་རེད། སྒོ་ལྔ་ཤས་ཆེ་བ་དེ། རེད་བ། འཇུག་པ་ཉེ་བས་ཅིག་ཅར་དུ་འཁྲུལ་བའི་རྒྱུ། སྒོ་ལྔ་ཤས་ཆེ་བས་ཁས་ལེན་པ་དེ། ཨ་ནི། མཁན་ཆེན་ཞི་བ་འཚོ་ཡི་དབུ་མ་རྒྱན་རྩ་འགྲེལ་དང་། ཨ་ནི་རྗེ་རིན་པོ་ཆེའི་དབུ་མ་རྒྱན་རང་འགྲེལ་བཤད་དེ་དག་ནང་ལ། ཨ་ནི། གཟུང་འཛིན་གྲངས་མཉམ་པ་བདག་སེམས་གཉིས་དང་སྣ་ཚོགས་གཉིས། སྒོ་ལྔ་ཤས་ཆེ་བའི་བདག་སེམས་གཉིས། སྣ་ཚོགས་གཉིས་པའི་བདག་སེམས་གཉིས་རེ་རེ་བཞིན་དུ་འདས་པ་སྐད་དེ་དག་རེ་རེ་བཞིན་དུ་རྩ་འགྲེལ་ནང་ནས་བཀག་ཡོད་རེད་བ། དེ་འདྲ་བཀག་ཡོད་ཙང་སྒོ་ལྔ་ཤས་ཆེ་བ་བཀག་པའི་ཁ་ཐུག་ལ་ཅི་གསུངས་ཡོད་ཟེར་ན། ཨུཏྤ་ལ་འདབ་མ་བརྒྱ་ཕུལ་བ་ལྟར། ཨ་ནི་དཔེར་ན་ད་ལྟ་དེ་ཟ་ཧུ་ལ་ལྟ་བ་དེ་སྔོ་སེར་དཀར་དམར་སོགས། སྔོ་སེར་དཀར་དམར་ཐོས་པའི་དབང་ཤེས་རྣམས་རིམ་གྱིས་སྐྱེ་གི་ཡོད་རེད་དེ། ང་ཚོ་ལས་དང་པོ་བས་ཀྱི་ཅིག་ཅར་དུ་སྐྱེ་བ་ངེས་ཀྱི་རེད་ཟེར། སྤྱིར་ཟེར་འཇུག་པ་ཉེ་བས་ཅིག་ཅར་སྐྱེ། དཔེ་དང་ཨུཏྤ་ལ་འདབ་མ་བརྒྱ་ཕུལ་བ་རེད་ཟེར་ནས་སྒོ་ལྔ་ཤས་ཆེ་བའི་གི་བདག་སེམས་གཉིས་སྐབས་སུ་གསལ་པོ་གསུངས་པ་རེད། དེ་གསུངས་ཏེ་ཞིག་ཡོད་ཙང་ད་ལྟ་རང་རིག་སྒྲིབ་ངེས་ཀྱི་ཕྱོགས་སྔ་དེ་ཡང་ ཁོང་གིས་སུ་རེད་ཟེར། སྒང་ག་ཤེས་ཚར་ཡོད། ཨ་ནི་སེམས་ཙམ་པ་རེད་ལ། སྐད་ཆ་འཇོག་ཡིན་ཞིང་། རང་རིག་སྒྲུབ་ངེས་ཀྱི་ཕྱོགས་སྔ་དེ་དེ་རེད་ཟེར་ལབ། ད་དེ་རེད་ཟེར་ལབ་གི་ཡིན་ན། དེ་ཡིན་ཙང་ད་ལྟ་རང་རིག་སྒྲུབ་ངེས་ཀྱི་ཕྱོགས་སྔ་དེ། སྒང་ག་ཤེས་ཚར་ཡོད་ཀྱི་སེམས་ཙམ་པ་དེ་རེད། རྣམ་འགྲེལ་རྗེས་འབྲང་གི་སེམས་ཙམ་པ་དེ་མ་རེད་ལབ་ཡོད། རྣམ་འགྲེལ་རྗེས་འབྲང་གི་སེམས་ཙམ་པ་དེ་སུ་རེད། རྣམ་འགྲེལ་རྗེས་འབྲང་གི་སེམས་ཙམ་པ་དེ་སྣ་ཚོགས་གཉིས་མེད་པ་དེ་རེད་བ་དེ། གསུམ་གྱི་ནང་ལས་གསུམ་པ་སྣ་ཚོགས་གཉིས་མེད་པའི་གི་ཚེ་ནི་སེམས་ཙམ་པ་དེ་རེད་བ། སྣ་ཚོགས་གཉིས་མེད་པའི་གི་སེམས་ཙམ་པ་དེ་འཇུག་པ་གཉིས་པའི་ཅིག་ཅར་དུ་འཁྲུལ་པའི་རྒྱུ་རྣམ་འགྲེལ་གྱིས་བཀག་བསྡད་ཡོད་རེད། རྣམ་འགྲེལ་ཚད་མ། ཚད་མ་ཀུན་བཏུས་དང་ཚད་མ་སྡེ་བདུན་གྱི་རྗེས་འབྲང་གི་མདོ་སེམས་གཉིས་ཀྱིས་འཇུག་པ་གཉིས་པའི་ཅིག་ཅར་དུ་འཁྲུལ་པའི་རྒྱུ་རྣམ་འགྲེལ་བཀག་པ་རེད། བཀག་པ་ཡིན་ཙང་། རྣམ་འགྲེལ་རྗེས་འབྲང་གི་སེམས་ཙམ་པ་དེ་གྱིས་ད་ལྟ་རང་རིག་སྒྲུབ་ངེས་དེ་བཤད་ན་འགྲིག་གི་མི་འདུག་ད་ལྟ་རང་རིག་སྒྲུབ་ངེས་དེ་འཇུག་པ་གཉིས་པའི་ཅིག་ཅར་དུ་འཁྲུལ་པའི་རྒྱུ་ཡིན་ཟེར་ཚིག་བཤད་བསྡད་ཤག་རྣམ་འགྲེལ་གྱི་རྗེས་འབྲང་གི་མདོ་སེམས་དེ་གྱིས་འཇུག་པ་གཉིས་པའི་ཅིག་ཅར་དུ་འཁྲུལ་པའི་རྒྱུ་ཕར་བཀག་བསྡད་ཤག་དེ་ཡིན་ཙང་སྐབས་འདིར་རང་རིག་སྒྲུབ་ངེས་ཀྱི་མདོ་སེམས་དེ་རྣམ་འགྲེལ་རྗེས་འབྲང་གི་མདོ་སེམས་མ་རེད་ལ། ད་ག་འདི་རེད་ལབ་ན། དེ་ནི་སྒང་ག་ཤེས་ཚར་བའི་གི་མདོ་སེམས་དེ་རེད་ཟེར་ལ། དེ་འདྲ་ཡིན་ཙང་རྒྱ་དཔེ་མ་དག་པ་མ་རེད། རྒྱ་དཔེ་དག་པ་རེད། ད་ཁོང་གིས་དེ། རྗེ་རིན་པོ་ཆེ་རྟོགས་ལྡན་རྣམས་ཀྱིས་དཔྱད་ཞིབ་ཟེར་ནས་ཁྱེད་དཔྱད་པ་དེ་མཛད། དཔལ་ལྡན་ཟླ་བའི་འཇུག་པ་རང་འགྲེལ་དེ་མ་དག་པ་མ་རེད་ག་རེ། དག་པ་རེད། དག་པ་ཡིན་ན། ཨ་ནི། རང་རིག་སྒྲུབ་ངེས་ཀྱི་མདོ་སེམས་གཉིས་ཀྱིས་འཇུག་པ་གཉིས་པའི་ཅིག་ཅར་དུ་འཁྲུལ་པའི་རྒྱུ་བཀག་བསྡད་རེད་བ། ཨ་ནི་ད་ལྟ་དེ་གི་སྒྲུབ་པ་བཤད་གི་འདུག་བ་ཟེར་ན། ཨོ། ད་ལྟ་རང་རིག་སྒྲུབ་ངེས་དེ་རྣམ་འགྲེལ་རྗེས་འབྲང་གི་མདོ་སེམས་མ་རེད། རྣམ་འགྲེལ་རྗེས་འབྲང་གི་མདོ་སེམས་དེ་གིས་རྣམ་འགྲེལ་རང་གི་སྐབས་ཀྱི་འཇུག་པ་གཉིས་པའི་ཅིག་ཅར་དུ་འཁྲུལ་པའི་རྒྱུ་བཀག་བསྡད་ཡོད་ཙང་། བྱས་ཙང་རྣམ་འགྲེལ་རྗེས་འབྲང་གི་མདོ་སྡེ་པ་དེ་མདོ་སེམས་གཉིས་དེ་མ་རེད་ད། འོ་ན་སུ་རེད་ཟེར་ན་སྒང་ག་ཤེས་ཚར་བའི་གི་མདོ་སེམས་གཉིས་དེ་རེད་ཟེར། ཁོང་གིས་དེ་དགོངས་པ་འགྲེལ། དེ་འདྲའི་འཇུག་པ་གཉིས་པའི་ཅིག་ཅར་དུ་འཁྲུལ་པའི་རྒྱུ་རྣམ་འགྲེལ་དུ་བཀག་པ་རེད་ཟེར་ཡས་དེ་ཏག་ཏག་བཀག་པ་རེད། དེ་བཀག་ནས་འཇུག་པའི་རང་འགྲེལ་དེ་ཡང་འཇུག་པ་གཉིས་པའི་ཅིག་ཅར་དུ་འཁྲུལ་པའི་རྒྱུ་གསུངས་པ་དེ་ཏག་ཏག་རེད། དེ་ཁ་ཁ་རེད་ལ། ཀུན་མཁྱེན་འཇམ་དབྱངས་བཞད་པས་དེ་འདྲའི་དགོངས་པ་འགྲེལ་ད། ད་འདིའི་སྐབས་ལ་པའི་ཊཱིཀ་ཆེན་ནང་དུ་རྩ་འགྲེལ་གནང་བསྡད་མཁན་དེ་སྔ་ཡིག་ཆ་གི་ནང་ལོགས་ལ། ཨ་ནི་ཀུན་མཁྱེན་གྱི་དེ་ཡིག་ཆའི་ནང་ལ་ད་དེ་འདྲའི་ཡིག་ཆ་ནི་ཁྱེད་ཞིབ་ཆ་གནང་འདུག་བ། ད་སེ་ར་རྗེ་བཙུན་པའི་ཡིག་ཆའི་ནང་ལ་དེ་སྐོར་སུ་ཙམ་ཞིག་ཡོད་མ་རེད་བ། ཡོད་རེད་ཡོད་མ་རེད། རྗེ་བཙུན་པས་དེ་འདི་སྐབས་སུ་འདི་མཐོང་རེད་མཐོང་མ་རེད། ན་ཁྱེད་ཀྱིས་བཤད་རེད་ད། རེད་བ། ཨ་ཡ། ད་ང་རང་དུས་སུ་བསམ་བློ་གཏོང་བ་ཡིན། ཀུན་མཁྱེན་འཇམ་དབྱངས་བཞད་པའི་གི་ད་ལྟ་གསུང་ཡ་དེ་ང་རང་བློ་ལ་དེ་ཙམ་བདེ་བོ་མི་འདུག་བདེ་བོ་མེད་ཟེར་རྒྱུ་མཚན་ཅི་རེད་ཟེར་ན། ད་ལྟ་རང་རིག་སྒྲུབ་ངེས་ཀྱི་ཕྱོགས་སྔ་བཟུང་དེ་ཡ་གི་ཕྱོགས་སྔ་གི་དེ་གི་རང་རིག་སྒྲུབ་བྱེད་ཀྱི་རིགས་པ་བཀོད་ལུགས་མྱོང་བ་ལ་རང་མྱོང་དང་གཞན་མྱོང་གཉིས་སུ་ཁེགས། གཞན་མྱོང་རིགས་པས་བཀག་ཡོད་དེ་ལ་ཐུག་མེད་དུ་ཐལ་བ། ཡུལ་གཞན་ལ་མི་འཕོ་བའི་ཐལ་བ་དེ་ཇི་ལྟར་སྟོན་པ་ནང་བཞིན་གྱི་ཚད་མ་ཀུན་བཏུས་དང་། ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ་ཧ་ཅང་གི་ཁ་གསལ་བོ་ཡོད་རེད། ད་ལྟ་དཔལ་ལྡན་ཟླ་བའི་ཕྱོགས་སྔ་གི་སྐད་ཀྱི་དེ་ལ་ཡིན་མིན་བསྒྲུབས་བསྡད་ཡ་དེ་ཇི་ལྟར་གསུངས་པ་ནང་བཞིན་གྱི་ཚད་མ་ཀུན་བཏུས་དང་ཚད་མ་རྣམ་འགྲེལ་གཉིས་ཀྱི་ནང་རང་རིག་དེ་འདྲ་ཞིག་སྒྲུབ་ཡས་རེད། བློ་གསལ་སྙིང་པོའི་སྟེང་ནས་དང་དྲན་པའི་སྟོབས་ཀྱིས་རང་རིག་གཉིས་སྒྲུབ་ཡས། དྲན་པའི་སྟོབས་ཀྱིས་རང་རིག་སྒྲུབ་སྟངས་ད་ལྟ་དཔལ་ལྡན་ཟླ་བའི་ཕྱོགས་སྔ་ཇི་ལྟར་བཀོད་པ་ནང་བཞིན་ཞིག་སྒྲུབ་པ་རེད། དེ་ཁ་གསལ་བོ་རེད། ཚད་མ་ཀུན་བཏུས་དང་རྣམ་འགྲེལ། རྩ་བ་འགྲེལ་བ་འགྲེལ་བཤད་དེ་ལ་དེ་འདྲའི་སྒྲུབ་བསྡད་ཡོད་པ་རེད། རེད་བ། དཔལ་ལྡན་ཟླ་བའི་གི་རང་རིག་སྒྲུབ་ངེས་ཀྱི་སེམས་ཙམ་པ་ཞིག་ཕྱོགས་སྔ་བླངས་ཡོད་ན། ཁོ་རང་ཚོ་གཞུང་ལ་གསལ་བོ་གསལ་སྟོན་མ་གཏན་ལ་ཕབ་ས་དེ་ཕྱོགས་སྔ་བཟུང་གི་རེད་དོ། མི་སྣང་ལོག་མྱོང་བཟོ་ནས་ལག་པ་ཞིག་བརྐྱངས་ཤིག་བྱེད།